རང་གི་རིགས་ན་སྐྱེ་བོ་མཆོག་ཏུ་གྱུར་པ་ལབ་ཀྱི་ཡོད་རེད་ཟེར་ལུང་གཞན་པ་དེ་དྲངས་རེད། ད་ལྟ་རང་རིགས་གཙོ་བོ་ལ་ཟེར། ཡིན་ནས་ཨ་ནི་ཨུན་ལ་སོགས་པའི་ནང་ལ་རཏྣ་ཟེར་མཁན་དེ་གང་མཆོག་ཏུ་གྱུར་པའོ་ཟེར་འགྲེལ་བཤད་དེ་ནི་བྱས་ཙང་སྔ་མོའི་གི་གསུང་རཏྣ་རང་རིགས་གཙོ་བོ་ལ་ཟེར་དེ་དང་མཐུན་གྱི་མེད་པ་སོང་ཙང་ཏོག་ཙམ་འགལ་བ་རེད་ཤག་གསུང་གི་ཡོད་ས་རེད། རཏྣའི་སྒྲ་མཆོག་གི་སྐད་དོད་དངོས་སུ་བསྒྱུར་བར་ལུང་དེ་ཉིད་ཀྱིས་གྲུབ་པའི་ཕྱིར་རོ་ཟེར། ད་གང་ལྟར་ཨ་ནི་རཏྣ་རང་རིགས་གཙོ་བོ་ལ་ཟེར་དེ་གི་ཨ་ནི་རཏྣ་ལ་མའོ་ཆ་ནར་མཆོག་གི་དོན་དག་མེད་པ་འདི་ནི་མིན་པ་འདི་ལུང་འདི་གིས་ཧ་གོ་འདུག། དཀོན་མཆོག་ཅེས་པ་བོད་ཀྱི་འདོད་རྒྱལ་ཡིན་ཟེར་བའང་མི་འཐད་དེ་ཟེར། དེ་བོད་དུ་ཐོག་མ་ནས་མ་གྲགས་ཤིང་མཁས་པ་དག་གིས་དོན་དང་བསྟུན་ནས་རྒྱུ་མཚན་དང་བཅས་པ་གསར་དུ་བཏགས་པའི་མིང་ཡིན་པའི་ཕྱིར་རོ་ཟེར། ད་སྔ་མོ་གི་ཐ་སྙད་མ་རེད་ཟེར། དེ་བཞིན་དུ་རིན་པོ་ཆེའི་སྒྲ་བསྡུས་པའི་རིན་ཅན་ཞེས་པ་ནི་བོད་བརྡ་རྙིང་པ་ཡིན་ཞིང་རིན་ཐང་ཆེ་བའི་དོན་ཡང་ཡིན་མོད་ཟེར། ད་དེ་བོད་ཀྱི་ཐ་སྙད་སོར་བཞག་དེ་འདྲ་རེད་ཟེར། གསར་པ་བཟོ་རྒྱུ་མ་རེད་ཟེར། འདི་ཨ་ནི་རྦད་དེ་ཞེ་དྲག་གལ་ཆེན་པོ་གི་དོན་དག་ཡོད་རེད་ཟེར། རིན་པོ་ཆེ་ཟེར་དེ་ལ། དེའི་སྐད་དོད་ཀྱང་རཏྣ་ཡིན་པས་དེ་ལ་རིན་ཆེ་བའི་སྒྲ་བཤད་བྱེད་དུ་མེད་ཀྱང་། དེ་དག་གི་འཇུག་ཡུལ་རང་རིགས་ཀྱི་གཙོ་བོ་ཡིན་པར་མཚུངས་པས་རིན་ཅན་དུ་གྱུར་པ་མི་འགལ་ཞིང་རིན་ཐང་ཆེ་བའི་དོན་ཉིད་མི་གཏོང་བར་ཕོས་ཕོའི་མིང་མཐའ་དྲང་བའི་དགོས་པ་ཡོད་པས་རིན་ཅན་དུ་གྲུབ་པའང་ཡིན་ནོ་ཟེར། བྱས་ཙང་རིན་ཅན་བྲིས་པ་ཡིན་ནའི་རེད། རིན་ཆེན་བྲིས་པ་ཡིན་ནའི་རེད། རྒྱ་གར་སྐད་ཀྱི་རཏྣ་འདི་ལ་རིན་པོ་ཆེ་ཟེར་ཆེ་བའི་གི་དོན་དག་འདི་འདྲ་གང་ཡང་ཡོད་མ་རེད་ཟེར། མེད་ན་ཡང་ཟེར། ཨ་ནི་བོད་སྐད་ནང་ལ་ཐུན་མོང་མ་ཡིན་པའི་རིན་ཐང་ཆེ་བའི་སྐད་ཆ་དེ་ཡོད་རེད་ཟེར། དེ་ཡིན་པ་སོང་ཙང་སྒྲ་འགྱུར་རྒྱུ་མཚན་དུ་བྱས་ཏེ་ཅ་ན་རོ་ཅེ་ན་ཅན་བྲིས་པ་ཡིན་ནའི་ཨ་ནི་སྐྱོན་ཡོད་མ་རེད། དོན་ཐོབ་རྒྱུ་མཚན་དུ་བྱས་ཏེ་ཆ་འགྲེང་བུ་ཆེ་ན་ཆེན་བྲིས་ནའི་སྐྱོན་ཡོད་མ་རེད། གཉིས་ཀ་འགྲིག་གི་རེད་ཟེར། ཡིན་ནའི་ལོ་ཙཱ་བ་ཚོས་ཨ་ནི་རིན་ཅན་ཟེར་མཁན་འདི་ཨ་ནི་རིན་འདི་ལ་ཕལ་ཆེར་ཡང་འཇུག་ཡོད་པའི་དབང་བཏང་རྗེས་ཨ་ནི་ཆེན་གྱི་ཨ་ནི་མིང་གཞི་མ་ནིང་འདི་རང་སྡེའི་ཨ་ནི་ཕོ་ཡིག་ཅ་ལ་བསྒྱུར་རྗེས་རིན་ཅན་བསྒྱུར་བ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྒྲ་རྒྱུ་མཚན་དུ་བྱས་རྗེས་ཕན་ཚུན་བསྒྱུར་བ་དེ་འདྲ་ཡོད་ཆོག་གི་རེད། སྐྱོན་ཡོད་མ་རེད་ཟེར། བོད་སྐད་རིན་ཐང་ཆེ་བ་ཙམ་རང་རིགས་ཀྱི་ཕྱོགས་ལ་མི་འཇུག་པའང་མ་ཡིན་ཏེ་ཟེར། དཔེར་ན། སྐྱེས་བུ་འགངས་ཆེན། བུད་མེད་འགངས་ཆེན། ནོར་འགངས་ཆེན་ཞེས་བགྲངས་པ་ལ་གྲགས་པའང་རིན་ཐང་ཆེ་བའི་ཚིག་ཙམ་ཡོད་པ་བཞིན་ནོ་ཟེར། ད་བོད་སྐད་ནང་དཔེར་ན་རིན་ཐང་ཆེན་པོ་ལབ་ཡིན་ན། རིན་ཐང་ཆེན་པོ་ལབ་ཡས་ཀྱི་རིན་ཐང་ཆེ་བ་ཟེར་དེ་རང་དང་སྡེ་ཚན་གཅིག་པའི་གི་གཙོ་བོ་ལ་མི་འཇུག་པ་དེ་འདྲ་གང་ཡང་མ་རེད་ཟེར། ནམ་ཞིག་རྒྱུན་དུ་བཤད་པའི་སྐབས་སུ་སྐྱེས་བུ་འགངས་ཆེན་དེ་འདྲ་ཟེར་གྱི་རེད། སྐྱེས་བུ་འགངས་ཆེན་ཟེར་ན་ཕལ་ཆེར་མི་ཡག་པོ་ཟེར་གྱི་རེད། བུད་མེད་འགངས་ཆེན་ཟེར་ན་བུད་མེད་ཡག་པོ། ཚུལ་ཁྲིམས་གཙང་མ། ནོར་འགངས་ཆེན་ཟེར་ན་ནོར་རྩ་ཆེན་པོ། རེད་བ། ནོར་བུ་རིན་པོ་ཆེ་ལྟ་བུ། ཨོ་དེ་འདྲ་ལ་ཡང་ཨ་ནི་འཇུག་གི་ཡོད་རེད་ཟེར། དེ་རིན་ཐང་ཆེ་བའི་དོན་དག་ཡོད་རེད་གསུང་གི་རེད། བོད་སྐད་ནང་ལ། རཏྣ་ཟེར་ཁོ་རང་ལ་རིན་ཐང་ཆེ་བའི་དོན་དག་མེད་པ་ཡིན་ནའི་བོད་སྐད་ནང་ལ་ཡོད་རེད། དེ་ཡོད་པ་སོང་ཙང་། རཏྣའི་སྒྲ་མ་བསྒྱུར་གོང་ནས་བོད་པ་ཚོ་གིས་རིན་ཆེན་ཐ་སྙད་བེད་སྤྱོད་བཏང་གི་ཡོད་རེད་ཟེར། ད་ཡིན་ནའི་རྗེས་མ་ལོ་ཙཱ་བ་ཚོ་མཁས་པ་ཆགས་པ་ཡིན་པ་སོང་ཙང་སྒྲ་ལ་ཞིབ་ཚགས་པོ་བྱེད་པའི་སྐབས་སུ་ཨ་ནི་རྟགས་མཚུངས་དང་བརྗོད་བདེ་གཉིས་ཀ་ཡོད་ན་རྟགས་མཚུངས་བྲིས་ཟེར་སྐད་ཆ་འདིའི་རིགས་པ་དེ་འཁྱེར་ཡོང་བྱས་རིན་ཅན་བྲིས་པ་དེ་འདྲ་ཡང་ཡོད་རེད་གསུངས། ད་ནང་བཞིན་ཐབས་ཅིག་གམ། ལྷན་ཅིག་གི་སྒྲའང་ཟེར། དེའི་སྐད་དོད་ལ་གྲངས་གཅིག་གི་དོན་མེད་རུང་། བོད་བརྡ་རྙིང་པ་ཕྱོགས་གཅིག་གམ་ཆབས་ཅིག་གམ་ཚོམས་གཅིག་གི་དོན་ཅན་ཡིན་པས། གྲངས་ཀྱི་སྒྲར་ངེས་པ་དང་། བོད་བརྡ་རྙིང་པ་ཕྱོགས་གཅིག་གམ་ཆབས་ཅིག་གམ་ཚོམས་གཅིག་གི་དོན་ཅན་ཡིན་པས་གྲངས་ཀྱི་སྒྲར་ངེས་པ་དང་ཟེར། བྱས་ཙང་དེང་སང་ང་ཚོ་བྲིས་པའི་སྐབས་སུ་ཐབས་ཅིག་དང་གྲངས་གཅིག་ལ་སྔོན་འཇུག་བྲིས་ཀྱི་མེད་པ་ཟེར། དེ་མི་བྲིས་པ་སོང་ཙང་ལེགས་སྦྱར་ནང་ལ་དེའི་གི་ཐ་སྙད་བསམ་བཏང་བའི་སྐབས་སུ་གཅིག་གི་དོན་དག་མི་འདུག་གསུང་གི་འདུག་གསུང་གི་འདུག་ཟེར། གསུང་བ་ནང་བཞིན་ལེགས་སྦྱར་ནང་ལ་གྲངས་གཅིག་གི་དོན་དག་མེད་པ་དེ་བདེན་པ་རེད་ཟེར། ཨ་ནི་བོད་པའི་གི་ཐ་སྙད་རྙིང་པ་ཚོ་བལྟས་པ་ཡིན་ན་ཨ་ནི་ཕལ་ཆེར་ཕྱོགས་གཅིག་གམ་ཐབས་གཅིག་ལབ་པའི་སྐབས་སུ་ལ་གྲངས་གཅིག་གི་གོ་བ་དེ་འདྲ་ཡོད་ས་རེད་གསུང་གི་རེད། མེད་པ་དེ་འདྲ་ཡིན་ས་མ་རེད་ཟེར། བརྡ་རྙིང་ཕྱོགས་གཅིག་གམ། བརྡ་རྙིང་པ་ཟེར་ཕྱོགས་གཅིག་གམ་ཆབས་གཅིག་གམ་ཚོམས་གཅིག་གི་དོན་ཅན་ཡིན་པས་གྲངས་ཀྱི་སྒྲར་ངེས་པ་དང་། དེ་འདྲའི་གྲངས་ཀ་དེ་འདྲའི་ཡིན་པ་དེ་འདྲའི་གི་བརྡ་རྙིང་སློབ་སྦྱོང་བྱས་པ་ཡིན་ན་གཅིག་གི་གོ་དོན་ཡོད་པ་དེ་ཤེས་ཀྱི་འདུག་ཟེར། ཕྱིས་སུ་མ་བྲིས་པ་དེ་ཁོ་རྒྱུ་མཚན་གཞན་པ་ཞིག་རེད། ཕོ་ཡིས་ཕོ་ཡི་མིང་མཐའ་དྲངས་ལབ་པ་ནང་བཞིན་ང་ཚོ་སྔ་མོ་སྔ་མོ་གི་སྔོན་འཇུག་འདི་འདྲ་ཡོད་ས་རེད་གསུངས། ཡུངས་དཀར་ཞེས་པའང་ཡུངས་དཀར་ནག་གི་ཟླས་ཕྱེ་བའི་ཡུངས་ཤིང་དཀར་པོ་ཡིན་པས་དཀར་ཞེས་པའང་ཁ་དོག་ཉིད་དུ་གོར་མ་ཆག་པས་ཐེ་ཚོམ་མེད་པས་དེ་དག་གི་གཅིག་དང་དཀར་ལ་འཕུལ་བྱེད་དོར་བའང་མིང་མཐའ་འདྲེན་ཚུལ་ཉིད་ཡིན་ནོ། དེ་འདྲ་ཡིན་པ་སོང་ཙང་ཡུངས་དཀར་ལབ་པ་སྐབས་སུ་ལེགས་སྦྱར་གྱི་ཡུངས་དཀར་ཟེར་མཁན་གྱི་ཐ་སྙད་འདི་ནང་ལ་དཀར་པོའི་ཐ་སྙད་མེད་པ་ཡིན་ན་ཡང་བོད་སྐད་ཀྱི་ཡུངས་དཀར་ནང་ལ་ ཨ་ནི་དཀར་པོའི་ཐ་སྙད་མེད་པ་དེ་འདྲ་ཁྱད་མ་རེད། ཡུམ་དཀར་པོ་དང་ནག་པོ་སྐད་ཆ་བཤད་ཡོད་རེད་ཟེར། ཡིན་ན་ཡང་། ད་རེས་སང་ཉིན་ང་ཚོས་ཡུམ་དཀར་བྲིས་པའི་སྐབས་སུ་ད་ཡིན་གཅིག་མིན་གཅིག་བྲིས་དགོས་མ་རེད། དེ་ཡང་སྒྲའི་སྦྱོར་ཚུལ་གྱི་དབང་གིས་ཕོ་ཡི་ཕོ་ཡི་མིང་མཐའ་དྲངས་ནས་ཨ་ནི་སྔོན་འཇུག་ད་དེ་ཕྱིས་པ་རེད་ཟེར། ཨོ་ད་འདི་གསུང་དགོས་ཟེར། རྒྱུ་མཚན་འདི་ཡིན་ས། སྐད་དོད་དང་བོད་སྐད་གཉིས་ཀ་མཐུན་པའི་སྒོ་ནས་གྲངས་སུ་ངེས་པ་ལ། གྲངས་སུ་ངེས་པ་ལ་ས། ནས་གཅིག་ལྟ་བུ་ལའང་ག་འཕུལ་མི་འབྱུང་བའི་གནད་ཀ་དང་། སྐད་དོད་དང་བོད་སྐད་གཉིས་ཀ་མཐུན་པའི་སྒོ་ནས་ས། གྲངས་སུ་ངེས་པ་ལ་ས། ནས་གཅིག་ལྟ་བུ་ལའང་ག་འཕུལ་མི་འབྱུང་བའི་གནད་ཀ་དང་། སྐད་ཅིག་གི་ད་ཡིག་བྱེད་མི་དགོས་པ་སོགས་ཀྱང་ཤེས་པར་འགྱུར་རོ་ཞེས་རེད། སྐད་དོད་དང་བོད་སྐད་གཉིས་ཀ་མཐུན་པའི་སྒོ་ནས་གྲངས་སུ་ངེས་པ་ལ་ས། ནས་གཅིག་ལྟ་བུ་ལ་ཡང་། ད་ནས་གཅིག་ཟེར་མཁན་དེ་ལ་ཆ་གུ་གཅིག་གི་གཅིག་དང་གའུ་ཆ་གུ་གཅིག་གི་གཅིག་གཉིས་ཡོད་རེད་བ། བྱས་ཙང་གའུ་ཆ་གུ་གཅིག་གི་དང་གའུ་ཆ་གུ་གཅིག་གི་དང་ཆ་གུ་གཅིག་འདི་གཉིས་བསམ་བཏང་བའི་སྐབས་སུ་ཟེར། སྐད་དོད་དང་བོད་སྐད་གཉིས་ཀ་མཐུན་པའི་སྒོ་ནས་གྲངས་སུ་ངེས་པ་ལ་ཟེར། ནས་གཅིག་ལབ་པའི་སྐབས་སུ་ཨ་ནི་ག་བྲིས་རྒྱུ་ཡོད་མ་རེད་ཟེར། ད་སྐད་དོད་བསམ་བཏང་མཁན་ཡིན་ན་ནི་གའུ་ཆ་གུ་གཅིག་བྲིས་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་གྲངས་ཀ་གཅིག་གི་དོན་དག་ཡོད་མ་རེད་ཟེར། བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན་ནི་སྤྱིར་བཏང་གའུ་ཆ་གུ་གཅིག་གི་གཅིག་བྲིས་ན་འགྲིག་གི་ཡོད་ཀྱི་རེད་དེ། ཡིན་ན་འདི་སྒྲའི་སྦྱོར་ཚུལ་གྱི་དབང་གིས་ག་དེ་དོར་བ་རེད་ཟེར། ད་ནས་གཅིག་ལབ་པའི་སྐབས་སུ་ནས་དེ་ག་རེ་ཡིན་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་གཅིག་ཟེར་མཁན་ག་མེད་པ་འདི་སྐད་བཤད་དགོས་རེད། དེ་ནང་བཞིན་སྐད་ཅིག་ལབ་པའི་སྐབས་སུ་ཟེར། ད་ཡིག་བྲིས་མི་དགོས་པའང་མཚུངས་པར་ཤེས་པར་བྱའོ་ཟེར། རེད་བ། སྤྱིར་བཏང་སྐད་ཅིག་ལབ་པའི་སྐབས་སུ་ཡང་གའུ་ཆ་གུ་གཅིག་གི་གཅིག་བྲིས་ཆོག་གི་རེད་བ། ག་མ་བྲིས་ཟེར། འདི་ག་ཚོད་གྲངས་ཐང་རང་གི་དབང་དུ་བྱས་ནས་བཟོས་བཞག་རྒྱུ་རེད་ཟེར། ཁོ་འདུག་སེ་མར་ཏོག་ཙམ་འགྲོ་ཟེར་ན་ར་སྙན་ངག་ཀློག་མི་དགོས་པ་བྱས་ན། གཞན་ཡང་ས། རྒྱ་གར་ཞེས་པ་རྒྱ་ལས་ལོགས་སུ་དགར་བའི་དོན་ཡིན་ཞེས་འཆད་ཅིང་། རྒྱ་དཀར་པོའི་དོན་དུ་འདོད་པ་རྣམས་ལ་ཏེ་ཐུ་ལུང་མེད་དུ་བརྩི་བར་མཛད་ཀྱང་ཟེར། ཡང་ཁ་ཤས་ཀྱིས་ཟེར། རྒྱ་གར་ལབ་པའི་སྐབས་སུ། འདིར་དཀར་པོའི་གོ་བ་སྐོར་ཁྱོན་ཡོད་མ་རེད། རེད་བ། རྒྱ་གར་ཞེས་པ་རྒྱ་ལས་ལོགས་སུ་དགར་བ། དགར་ཟེར་མཁན་ཁོ་རང་རྒྱ་ལས་ལོགས་སུ་དགར་བའི་དོན་དག་ཡིན་པ་སོང་ན་དཀར་པོའི་གི་དོན་དག་ཡོད་མ་རེད། དེ་ཡིན་ནི་བས་དེ་དཀར་པོའི་དོན་དག་ཡོད་རེད་ཟེར་མཁན་དེ་ཚོ་གི་བུ་ཚོ་དོག་པོ་བས་དེ་བསམ་བློ་གུ་དོག་པོ་ཞེ་པོ་ཅིག་རེད་ཟེར་གྱི་དེ་འདྲ་བརྩི་གི་འདུག་ཟེར། ཡིན་ན་ཡང་འདི་འདྲ་རང་ཡིན་ས་མ་རེད་ད་གསུངས། རྒྱ་གར་ཟེར་མཁན་འདི་ལས་དཀར་པོའི་དོན་དག་ཡོད་ཆོག་ས་རེད་ཟེར། ལེགས་པར་བརྟགས་ན་ཅིར་འགྱུར་མི་ཤེས་ཏེ། རྒྱ་གར་ཟེར་མཁན་ཐ་སྙད་དེ་ལ་ཡག་པོ་ཞིག་བརྟག་དཔྱད་བྱས་པ་ཡིན་ན་དངོས་གནས་དཀར་པོའི་དོན་དག་འདུག་མི་འདུག་ག་རེ་འདུག་ད་ལྟ་ཧ་གོ་མ་རེད་ད་ཟེར། སྔ་ས་ས་ནས་དཀར་པོའི་དོན་དག་ཡོད་མ་རེད་མ་གསུངས་ཟེར། རྒྱ་ནག་པོ་ཞེས་པ་ཡུལ་དེའི་མི་རྣམས་ཞྭ་དང་གོས་སོགས་ནག་པོ་ཤས་ཆེ་བ། ནག་པོ་ཤུགས་ཆེ་བ། ཤས་ཆེ་བ་ཟེར་ན་ཤ་ཟ་ཤུགས་ཆེ་བ་ཟེར་དགོས། ཤུགས་ཆེ་བ་ལས་གྲགས་ཤིང་། ཅིག་ཤོས་ཟེར་ན་དེ་ལས་ལྡོག་པ་རྒྱ་གར་ཟེར་བ། ཅིག་ཤོས་རྒྱ་གར་དེ་ལས་ལྡོག་པའི་ཕྱིར་ཟེར་ན་གོས་དཀར་པོ་གོན་པའི་ཕྱིར་ཟེར། བྱས་ཙང་གོས་དཀར་ནག་གི་སྐད་ཆ་ཅིག་བཤད་ཡས་ཀྱི་འདུག་ཨ། དེ་བཤད་ཡོད་པ་སོང་ཙང་ཏན་ཏན་ཨ་ནི་གོས་དཀར་པོ་གོན་གྱི་ཡོད་པའི་ཆ་ནས་དཀར་དང་གོས་ནག་པོ་གོན་གྱི་ཡོད་པའི་ཆ་ནས་ནག་པོ་ལབ་པ་ཡིན་ནའི་འདི་མི་སྲིད་པ་ཁྱད་མ་རེད་བ་ཟེར། བྱས་ཙང་དཀར་པོའི་དོན་དག་ཁྱོན་ནས་ཡོད་མ་རེད་གསུང་ཡས་དེ་གསུང་ཡས་སྔ་དྲགས་པ་རེད་ཟེར། རྒྱ་ནག་གི་ཟླས་དྲངས་པའི་རྒྱ་དཀར་པོ་ཞེས་བོད་དུ་གྲགས་པར་མཛད་མོད། བོད་ལ་བསམ་བཏང་མཁན་ཡིན་ན་ཨ་ནི་བོད་ཀྱི་བྱང་ཤར་སོགས་ལ་ཨ་ནི་རྒྱ་ནག་ཟེར་མཁན་ཡོད་རེད་བ་ཟེར། ད་དེས་ཟླས་དྲངས་པ་ཟེར་ན་འདི་ལྡོག་ཕྱོགས་སུ་གྱུར་པའི་བོད་ཀྱི་ཨ་ནི་ནུབ་ཕྱོགས་ཟེར་གྱི་མ་རེད། ནུབ་ཕྱོགས་དང་ལྷོ་ཕྱོགས་འདི་ལ་ཨ་ནི་ཡང་འདིའི་འདོད་ཕྱོགས་ཀྱི་ལུང་པ་ཞེས་པ་སོང་ཙང་ཕ་གི་དཀར་པོ་ཅིག་དེ་ནག་པོ་ལབ་པ་ཡིན་ན་འདི་འདྲ་གྲགས་ཀྱི་ཡོད་རེད་ཟེར། གྲགས་པར་ཟད་མོད། རྒྱ་དཀར་ནག་ཟེར་གྱི་ཡོངས་གྲགས་རེད་ཟེར། འོན་ཀྱང་ས་མིང་མཐའ་འདྲེན་ཚུལ་གྱི་སྔོན་འཇུག་མ་ནིང་ད་ཡིག་ཕྱིས་ས། མིང་གཞིའི་རང་སྡེ་མོ་ཡིག་ཏུ་གྱུར་པའི་རྒྱ་གར་ཞེས་གྲུབ་པར་འཁུམས་པས་སོ་ཟེར། ཡང་ངས་འདི་ལབ་པའི་སྐབས་སུ་ཟེར། ཡང་རྒྱ་གར་ཟེར་འགྲིག་གི་ཡོད་མ་རེད་ལབ་ཀྱི་མེད་ད་གསུངས། རྒྱ་གར་ཟེར་མཁན་དེ་ཁོ་རང་གོ་རྒྱུ་དེ་ཡོད་རེད་ཟེར། འདི་ལབ་པ་ནང་བཞིན་རིགས་དཀོན་མཆོག་ཟེར་མཁན་དེ་ལ་གོ་རྒྱུ་ཡོད་རེད། དེ་ཡིན་པ་སོང་ཙང་མཆོག་ལ་དོན་དག་མི་འདུག་དཀར་ལ་དོན་དག་མི་འདུག་མ་གསུངས་ཟེར། དོན་དག་ཡོད་སྲིད་ས་རེད་ཟེར། གོས་དཀར་པོ་དང་ནག་པོ་དང་ཞྭ་དཀར་པོ་དང་ཞྭ་ནག་པོ་སྐད་ཆ་དེ་འདྲ་འདུག་ཟེར། ཡིན་ནའི་རྒྱ་གར་བྲིས་པ་ཡིན་ནའི་ནོར་བ་གང་ཡང་མ་རེད་ཟེར། ལོ་ཙཱ་བ་ཚོས་ཀྱིས་ཨ་ནི་རྒྱ་ཟེར་མཁན་གྱི་རྗེས་འཇུག་འ་ཡིན་པ་སོང་ཙང་མོ་རེད་དེ་རེད། ཨ་ནི་དེ་དང་སྒྲ་མཐུན་པ་གི་ཨ་ནི་མིང་གཞི་མོ་གཅིག་ཨ་ནི་ད་འོ་ཀ་ར་དཀར་གྱི་སྔོན་འཇུག་ད་དེ་ཕྱིས། ཨ་ནི་མིང་གཞི་ག་དེ་རང་སྡེ་ཀ་ལ་བསྒྱུར། སྡེ་པ་གཅིག་གི་ནང་ཚུད་ལ་ཕར་ཚུར་བསྒྱུར་ཡ་ཡོད་རེད་བ། ལྷག་པར་དུ་ལེགས་སྦྱར་ནང་ལ་མང་པོ་ཡོད་རེད་བ། སྡེ་པ་གསུམ་པ་སྡེ་པ་རེ་རེ་གི་ཡི་གེ་གསུམ་པ་དེ་ཡི་གེ་དང་པོར་བསྒྱུར་བ། འོ་དེ་དང་རྗེས་སུ་མཐུན་པ་བོད་སྐད་ནང་ལ་ལོ་ཙཱ་བ་དེ་བཟོས་པ་རེད་ཟེར། དེ་ཡིན་པ་སོང་ཙང་གར་བྲིས་ནའི་འགྲིག་གི་རེད། ཀར་བྲིས་ནའི་འགྲིག་གི་རེད། ཡིན་ནའི་ཀར་བྲིས་མཁན་དེ་གོ་རྒྱུ་མི་འདུག་དེ་འདྲ་མ་གསུངས་ཟེར། དེ་བཞིན་དུ་ཟེར། ཀླད་ཀོར་དང་སྟོད་ཀོར་དང་པད་ཀོར་སོགས་ཀྱང་བསྐོར་བའི་དོན་ལ། སྔ་མའི་རྗེས་འཇུག་གི་དབང་ལས་ས་མགོ་མོ་ཡིག་ཡིན་པས་ཕྱིས་པ་སྟེ། བསྐོར་བའི་སྐད་དོད་ཡོད་མེད་ལ་རྩད་གཅོད་མི་དགོས་ཤིང་། མཐོ་སྐོར་ཉེ་སྐོར་སོགས་ལ་ས་མགོ་ངེས་པར་སྦྱར་བ་དགོས་པའང་ལྟ་བུ་གོ་བར་བྱའོ་ཟེར། ད་ཀླད་ཀོར་ལབ་པའི་སྐབས་སུ་ཟེར། ས་ཀ་བཏགས་སྐ་ན་རོ་ཀོ་ར་སྐོར་ཡོད་རེད་ཟེར། སྟོད་ཀོར་ལབ་པའི་སྐབས་སུ་ས་ཀ་བཏགས་སྐ་ན་རོ་ཀོ་ར་སྐོར་ཡོད་རེད། པད་ཀོར་ལབ་པའི་སྐབས་སུ་ས་ཀ་བཏགས་སྐ་ན་ཀོ་ར་སྐོར་ཡོད་རེད། དེ་གི་དེ་ལ་ཨ་ནི་བོད་དུ་བསྐོར་བའི་དོན་དག་མེད་པ་དེ་འདྲ་མ་རེད་ཟེར། ཡིན་ན་ཡང་ཟེར། ཨ་ནི་ལོ་ཙཱ་བ་ཚོས་ཟེར། ས་ཀ་བཏགས་སྐ་ན་རོ་སྐོར་བྲིས་པའི་སྐབས་སུ་ས་རེད་བ། ས་དེ་མིང་གཞི་གི་མོ་རེད་བ། ཀླད་ལབ་པའི་ད་དེ་ཕོ་རེད་བ། ཁྱོད་ཚོ་ཕོའི་མོ་དྲང་གི་འདུག་བ། རྟགས་མཚུངས་བརྗོད་བདེ་ཙམ་བཞག་ན་ད་འགྲིག་གི་རེད་བ། ཡིན་ནའི་སྒྲ་གཅིག་པ་གཅིག་རྐྱང་རེད་འདུག་བ། སྒྲ་གཅིག་པ་གཅིག་རྐྱང་ཡིན་པ་སོང་ཙང་རྟགས་མཚུངས་ཡོད་པ་ཡིན་ན་པ་ལ་སི་པོ་ཡིན་ཊི་ཡོད་པ་སོང་ཙང་ས་མགོ་དེ་བསུབ་པ་བཞག་པ་རེད་ཟེར། ས་མགོ་བསུབ་པ་ཡིན་པ་སོང་ཙང་ཨ་ནི་ཀླད་ཀོར་གྱི་སྐོར་དེ་ལ། ས་ཀ་བཏགས་སྐ་ན་སྐོར་གྱི་དོན་དག་ཁྱོན་ནས་ཡོད་མ་རེད། འདི་འདྲ་ལབ་ཀྱི་ཡོད་མ་རེད་ཟེར། དོན་དག་ཡོད་པ་ཡིན་ན་ཡང་ངེས་པར་དུ་ས་ཀ་བཏགས་སྐ་ན་སྐོར་བྲི་དགོས་པ་འདི་འདྲའི་གལ་མ་རེད་ཟེར། སྒྲ་ཟུར་གྱི་དབང་གིས་སྒྲ་མཐུན་གྱི་དབང་གིས་ཕྱིས་བཞག་པ་འདི་འདྲ་རེད་ཟེར། དེ་དང་ཀླད་ཀོར་དང་སྟོད་ཀོར་དང་པད་ཀོར་དང་འདི་ཚང་མ་གཅིག་པ་རེད་ཟེར། འོ་ད། ཡིན་ན་ཡང་ཟེར། ཡང་ཚང་མ་ལ་རིགས་འགྲེ་བཏང་རྒྱུ་ཡོད་མ་རེད་ཟེར། ཡང་མཐོ་སྐོར་དང་ཉེ་སྐོར་ལ་ས་མགོ་ཡིན་གཅིག་མིན་གཅིག་བྲི་དགོས་རེད་ཟེར། ད་དེ་བཞིན་དགོས་པའི་རྒྱུ་མཚན་འདི་འདྲ་ཡིན་གྱི་རེད་བ། ཐ་ན་རོ་ཐོ་ལབ་པའི་སྐབས་སུ། ཐ་ན་རོ་ཐོ་འདི་མ་ནིང་ཡི་གེ་རེད་བ། ཨ་ནི་རྗེས་འཇུག་མོ་ཡོད་རེད་བ། རྗེས་འཇུག་མོ་ཡོད་པ་སོང་ཙང་མཐོ་སྐོར་ལབ་པའི་སྐབས་སུ་ས་འདི་ཡང་མོ་རེད་བ། མོ་ཡི་མོ་ཡི་མིང་མཐའ་དྲངས། འདི་འདྲ་བསམ་བཏང་ན་འགྲིག་ཡོད་ཟེར། མཐའ་མེད་ཚང་མ་ལ་བྲིས། ཨ་ནི་རྗེས་འཇུག་ཕོ་ཡིན་མཁན་ཚང་མ་ལ་བསུབ། འདི་རེད་དོ། ཀླད་ཀོར། སྟོད་ཀོར། པད་ཀོར་ལབ་པའི་སྐབས་རྗེས་འཇུག་ཕོ་ཡིན་མཁན་ཚོ་ལ་ཕྱི་མའི་གི་ས་མགོ་དེ་བསུབ། མཐོ་སྐོར་དང་ཉེ་སྐོར་ལབ་པའི་སྐབས་སུ་ཨ་ནི་རྗེས་འཇུག་མོ་ཡིན་མཁན་ཚོ་ལ་ས་སྐོར་དེ་རང་འཇགས་བྲིས། རེད། དེ་འདྲ་སོང་ཙང་ཟེར། འདི་འདྲའི་རིགས་མིང་མཐའ་རྟགས་མཚུངས་འདྲེན་ཚུལ་སྔོན་གྱི་བརྡ་རྙིང་ལ་ཤིན་ཏུ་མང་བ་ཞིག་ཡོད་པ་འདྲའང་གསར་བཅད་ཀྱི་ཞུ་དག་མང་བས། ད་ལྟར་ཕལ་ཆེར་ནུབ་པར་གདོན་མི་ཟ་བས་དཔེ་བརྗོད་ཀྱང་ཆེར་མི་སྣང་ལ་ཟེར། ད་འདི་འདྲའི་སྔ་མོ་མང་པོ་ཞེ་དྲག་ཡོད་ས་རེད་ཟེར། རྗེས་མ་ཨ་ནི་ལོ་ཙཱ་བ་ཚོས་ཀྱི་སྐད་གསར་བཅད་ཀྱི་རྗེས་སུ་འབྲངས་བྱས་ཨ་ནི་བསུབ་བྱས་ཕྱི་མ་ང་ཚོ་ཁྱོན་ནས་མ་མཐོང་བ་སོང་ཙང་ཡོད་མ་རེད་བསམ་གྱི་ཡོད་རེད་ཟེར། གདོན་མི་ཟ་བ་ཟེར་ན་ཐེ་ཚོམ་མེད། གོར་མ་ཆག་ཟེར་ན་ཐེ་ཚོམ་མེད་ཟེར། དཔེ་བརྗོད་ཀྱང་ཆེར་མི་སྣང་ལ་ཟེར། བྱས་ཙང་ས་མགོ་ཡོད་མཁན་གྱི་དཔེ་བརྗོད་མང་པོ་མི་འདུག་ཟེར། དཔེ་བརྗོད་ཟེར་འདི་ནང་ལ་དའུ་པ་འགྲེང་བུ་པེ་བྲིས་འདུག་ཨ། ཁ་ས་གོང་དུ་དའུ་པ་ན་རོ་དའུ་པ་འགྲེང་བུ་པེ་ར་པེར་འདུག་ཨ། གཉིས་ཀ་བྲིས་འདུག་ཡིན་ནའི་གདམ་ང་བྱས་པ་ཡིན་ན་ར་དེ་ཡོད་ན་ཡག་འདུག་འདི་ཐམས་ཅད་ལ་རིགས་འགྲེ་སྦྱར་ཆོག་པའང་མིན་པར་མངོན་ནོ་ཟེར། ད་ཡིན་ནའི་ཡང་རིགས་འགྲེ་བཏང་བྱས་ཨ་ནི་ཡང་ཚང་མ་ལ་བྲིས་ཡོད་མ་རེད་ཟེར། ལམ་སང་དཔེ་ཁྱད་མཚར་པོ་འདུག་ཨ། དཔེར་ན་ཤེས་རབ་ཟེར་ཙམ་པ་ས་མགོ་བྲིས་ཟེར། མཁས་གྲུབ་ལབ་ཙམ་ས་མགོ་མ་བྲིས་ལབ་ར། རིགས་པ་བཏང་ན་ད་གཉིས་ཀ་གོ་ཉན་སོ་ཞིག་འདུག་ཨ། ཡིན་ནའི་ན་མཐོང་བརྒྱུད་པའི་ཕྱག་ལེན་ཟེར་ནས་མི་འདུག་ཨ་ནི་ཡང་ཡོངས་གྲགས་ཡང་ས་བྲིས་ས་དང་མི་བྲིས་ས་ཁོ་རང་ཁོ་རང་ས་ཆ་ལོགས་ཀ་ལོགས་ཀ་ཡོད་རེད་ཟེར། ཡིན་ནའང་ཅི་དེ་ལ་རིགས་པ་བཏང་པ་ཡིན་ན། རྗེས་འཇུག་ཕོ་ཡིན་མཁན་ཚང་མ་ལ་སྐོར་ཡོད་ན་ས་བསུབ་དགོས་ཡས། རྗེས་འཇུག་མོ་ཡིན་མཁན་ཚང་མ་ལ་ཨ་ནི་ས་མགོ་ཡོད་ན་ངེས་པར་དུ་བྲིས་དགོས་ཡས་དེ་འདྲ་ཆགས་ཀྱི་འདུག་ཨ། དེ་ནས་རིགས་འགྲེ་མ་བཏང་ཟེར། ཡང་ས་ཆ་ཁ་ཤས་ལ་འདི་མ་ཡིན་པ་དེ་འདྲ་འགྲོ་གི་ཡོད་རེད་ཟེར། ད་སྐད་ཡིག་ཁག་པོ་ཡིན་པའི་རྒྱུ་མཚན་འདི་ཡང་ཐུག་ཡོད་རེད་དྲན་གྱི་འདུག་རིགས་པ་ར་བ་གཅིག་བཏང་ནས་ཤག་ཤག་འགྲོ་གི་ཡོད་ན། ཨ་ནི་ལས་སླ་པོ་ཞེ་པོ་ཅིག་རེད་བ། དེ་འདྲ་འགྲོ་གི་ཡོད་མ་རེད། རེད་བ། ཁ་སང་ཞུས་ཡིན་པ། ཨ་ནི། ཉི་མ་གཅིག་ལབ་ན་ན་འགྲིག་གི་མ་རེད་ཟེར། ཉིན་གཅིག་ལབ་ན་ན་འགྲིག་གི་རེད་ཟེར། རྒྱུ་མཚན་ཞེ་དྲག་བཤད་ཁག་པོ་འདུག་བ། ངག་གི་བརྗོད་པ་མ་གཏོགས་ཅིག་གི་རིགས་པའི་གི་རྒྱུ་མཚན་ཞེ་དྲག་བཤད་ཡ་ཡོད་མ་རེད། ཉིན་གཅིག་གི་ཉིན་གཉིས་བྲིས་པའི་སྐབས་སུ་ཨ་ནི་ཉ་གི་གུ་ཉི་ན་ཉིན་བྲིས་པ། ཉི་མ་གཅིག་གི་ཉི་མ་གཉིས་བྲིས་ན་འགྲིག་གི་ཡོད་མ་རེད། དངོས་གནས་བྱས་ན་ཉིན་གཅིག་ཉིན་གཉིས་བྲིས་ན་འགྲིག་ས་རེད་བ། ཉི་དེ་ཉི་མ་ཡིན་ལབ་ཡོད་ན་སྐད་ཀྱི་བརྗོད་ཚུལ་དབང་གིས་འགྲིག་གི་ཡོད་ས་མ་རེད་བ། དེ་ཡིན་པ་སོང་རིགས་འགྲེ་ཞེ་དྲག་བཏང་རྒྱུ་ཡོད་མ་རེད་ཟེར། ཡང་དཔེ་གཞན་པ་ཆགས་པ་རེད། འདི་རིགས་མིང་མཐའ་འདྲེན་ཚུལ་རྟགས་མཚུངས་བརྗོད་བདེ་མི་བདེ་སོགས་དང་བསྟུན་པའི་ཚིག་སྡུད་ལས་ཟིན་ཟེར། ད་ཕལ་ཆེར་ཡིག་གསལ་པོ་མི་འདུག་བྱུང་བའི་དམིགས་བསལ་གྱི་ཡི་གེའི་རྣམ་འགྱུར་ཞིག་ཏུ་མངོན་པའི་ཕྱིར་རོ། དེ་འདྲ་སོང་ཙང་དཔལ་ཅེས་པ་ད་ ཡིག་ཕོ་ཡིན་པས་ས་མགོ་མི་ཐོབ་ཅེ་ནའང་མི་འཐད་དེ་ཟེར། ད་གིན་ང་ཚོ་ལབ་ཚར་བ། དཔེར་བརྗོད་འདི་ལ་བལྟས་པ་ཡིན་ན་རྗེས་འཇུག་ཕོ་ཡིན་པ་སོང་ཙང་ས་མགོ་ཐོབ་ཀྱི་མ་རེད། ཡང་འདི་ཁྱབ་པ་ཡོད་མ་རེད་གསུང་དགོས་རེད། དཔེ་སྐོར་སྐབས་སུ་ལ་ས་འགྲིག་ཡོད་མ་རེད། འགྲེལ་པ་དེ་འགྲིག་ཡོད་རེད། ཡིན་ནའི་འགྲེལ་པ་དེ་འགྲིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་དང་རིགས་འགྲེ་ཚང་མ་ལ་རིགས་འགྲེ་བཏང་པ་ཡིན་ན། ཕིར་ཨ་ཆ་ནའི་ཧོ་ག་ཟེར། དཔེར་ན་ཟེར། ཨ་ནི་གྲུབ་སྐོར་ལབ་པའི་སྐབས་སུ་བ་དེ་ཕོ་རེད་བ། བ་དེ་ཕོ་ཡིན་པ་སོང་ཙང་ས་དེ་མ་བྲིས་ཀ་བྲིས་ན་ཡག་པོ་འདུག་ཡིན་ན་ཡང་འདི་ཕྱག་ལེན་ལ་ཡོད་མ་རེད་ཟེར། གྲུབ་སྐོར་ལ་ས་ངེས་པར་དུ་འབྲི་དགོས་རེད་ཟེར། བཤད་སྒྲུབ་ཟེར་མཁན་དེ་རིགས་པ་གཅིག་པ་རེད་བ། ད་དེ་ཕོ་རེད་བ། ད་འདི་ནང་ད་མ་གཞི་ཕོ་ཡོད་དགོས་རེད་མི་འདུག་ཨ། ཕོ་མི་འདུག་ཨ། ད་ཐབས་ཤེས་དགོས་རེད་མི་འདུག་ཨ། ད་བཤད་སྒྲུབ་ཟེར་མཁན་དེ་དཔེ་ཆ་འདུག་བཞག་དགོས་མ་རེད་འདི་ནང་། གང་ཡིན་ཟེར་ན། ད་དེ་ཕོ་རེད། ས་དེ་མོ་རེད། ག་དེ་མོ་རེད་བ། དེ་ཡག་པོ་མི་འདུག་གྲུབ་སྐོར་ཟེར་བའི་དཔེ་ཆ་དེ་དཔེ་མ་སྲིད་ཡག་པོ་རེད། གང་ཡིན་ཟེར་ན། བ་དེ་ཕོ་རེད། ས་དེ་མོ་རེད། ཀ་དེ་ཕོ་རེད། དེ་ཡིན་པ་སོང་ཀ་ན་རོ་སྐོར་བྲིས་པ་ཡིན་ན་སྔོན་གྱི་རིགས་པ་ཏག་ཏག་མཚུངས་ཀྱི་འདུག་ཨ། ཀླད་ཀོར་དང་པད་ཀོར་དང་ཨ་ནི་སྟོད་སྐོར་ནང་བཞིན་གྲུབ་སྐོར་བྲིས་ཡིན་ན་འདི་འདྲ་བྲིས་ཀྱི་མ་རེད་ཟེར། སོགས་མཛད་སྤྱོད་སོགས་མཐའ་ཡས་པའི་ཞིག་ལ་ཏ་ཡིག་ས་མགོ་མི་ཐོབ་པར་འཐད་པའི་ཕྱིར་རོ་ཟེར། རིགས་པ་འདི་རྒྱུ་མཚན་བཏང་པ་ཡིན་ན་ཚང་མ་ལ་རིགས་འགྲེ་བཏང་པ་ཡིན་ན་ཡང་ས་དེ་ཡོད་ས་མང་པོ་ཅིག་ལ་ས་སུབ་ཡས་ཀྱི་ཉེན་ཁ་ཡོད་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ཨ་ནི། ཕྱོགས་གཅིག་བསམ་བཏང་པ་ཡིན་ན་གཞུང་ཆེན་པོ་ནང་བཞིན་སྐད་ཡིག་འདི་ཨ་ནི་རྦད་དེ་དཀའ་ལས་ཁག་པོ་ཡོད་མ་རེད་ལབ། ཕྱོགས་གཅིག་བསམ་བཏང་གི་ཡིན་ན་བརྡ་སྤྲོད་མཁན་པོ་དེ་ཚོ་གི་ལོ་དང་ཟླ་བ་བྲིས་ཏེ་དུས་ཚོད་བཏང་འདུག་ཨ། དེ་ག་ཚོད་བཏང་དགོས་རེད་ཟེར་ན། འདི་འདྲ་བོ་དེ་འདྲ་ཐུག་དགོས་ད། སྤྱིར་བཏང་ཚང་མ་འགྲིག་བསྡད་པ་ཡིན་ནའི་མང་པོ་མང་པོ་ཅིག་ལ་ཤེས་རྟོགས་མ་ཕྱིན་པ་ཡིན་ན་རིགས་འགྲེ་བཏང་ཅིག་ཚང་མ་ལ་སྦྱར་ཡ་མེད་ཀྱོ། རིགས་འགྲེ་བཏང་སྦྱར་ཡ་ཡོད་ན་གྲུབ་སྐོར་ཟེར་མཁན་དེ་ལ་ད་ས་མ་གོ་ཆགས་ཚར་བ་གཅིག་པ་གཅིག་རྐྱང་རེད་དོ། འོ་འདུག་ཚར་བ་རེད། ཞེས་ཟེར་བ་སྙིང་པོས་དབེན་པར་རྟོགས་སོ་ཟེར། ཉི་ཚེ་བ་ཉུང་ཉུང་ཅིག་རྒྱུ་མཚན་དུ་བྱས་ཀྱི་ཚང་མ་ལ་ཁྱབ་པ་ཁས་བླངས་པ་ཡིན་ན་ཨ་ནི་སྙིང་པོས་དབེན་པའི་གི་སྐད་ཆ་རེད་ཟེར། དོན་དག་ཞེ་དྲག་ཡོད་མ་རེད། སྐབས་ཐོག་སྐབས་ཐོག་གི་བལྟ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཡིན་གསུང་དགོས་རེད། ད་འདི་ག་རེ་འཁྲུལ་དགོས་རེད་ཟེར་ན། རྟགས་མཚུངས་དང་བརྗོད་བདེ་ནས་འཁྲུལ་དགོས་རེད། རྟགས་མཚུངས་ཡོད་ན་རྟགས་མཚུངས་ཡོད་པ་ཡིན་ཅེས། རྟགས་མཚུངས་གང་ཞིག་བརྗོད་བདེ་པོ་མེད་པས་ན་བརྗོད་བདེ་འཁྲུལ་དགོས་རེད་ཟེར། རྟགས་མཚུངས་དང་བརྗོད་བདེ་འཁྲུལ་ཅེས་ཨ་ནི་སྔ་མ་གང་ལྟར་འགྱུར་བ་དང་ཕྱི་མ་གང་ལྟར་འགྱུར་བ་ཟེར་འདི་ཚར་བ་དང་། ཐ་སྙད་དེ་འདྲ་མང་པོ་ཡོད་རེད། དེ་ལེགས་སྦྱར་དུ་མཉམ་དུ་བཞག་པ་གང་ཞེ་ན། གཅིག་གི་སྒྲ་བཤད་དེ་ཅིག་ཤོས་ལ་མེད་པ་དེ་འདྲ། གཞན་ཡང་གསལ་བྱེད་ག་རེ་བཞག་ཟེར་ན་ཀ་རི་ཀ་བཞག་སོ། ལེགས་སྦྱར་གྱི་ཀ་རི་ཀ་ཟེར་འདི་བོད་པའི་གི་ཨ་ནི་གསུང་རབ་ནང་ལ་བོད་བསྒྱུར་བྱས་པ་གི་ཚིག་ལེའུར་བྱས་པ་ཞིག་ཡོད་རེད། འདུལ་བ་ཀ་རི་ཀ་ཟེར་འདི་ཡོང་གི་ཡོད་ས་རེད། བྱས་ཙང་ཀ་རི་ཀ་ག་བ་ཡོད་ནས། ཀ་རི་ཀ་ཚང་མ་ལ་འདི་འོག་ལ་ཚིག་ལེའུར་བྱས་པ་འདི་ནི་ཕལ་ཆེར་ཚིགས་སུ་བཅད་པའི་ནང་ཡིན་ཀྱང་ཡིན་ན་ཡང་། ཨ་ནི། བོད་སྐད་ནང་ལ་ཨ་ནི་ཀ་རི་ཀ་ཟེར་བའི་ཚིག་ལེའུར་བྱས་པ་དེ་འགྲིག་གི་མི་འདུག་གང་ཡིན་ཟེར་ན། ཨ་ནི། ཚིག་དང་ལེའུ་དེ་ཀ་རི་ཀ་ཟེར་ནས་འདི་ནང་ལ་མི་འདུག་ལབ་ཡིན་ན་དེ་གོ་གི་མ་རེད་ཟེར། མེད་པ་དང་བདེན་པ་རེད། དེ་ནི་ཡི་གེ་མི་འདུག་གོ་གི་མ་རེད། ཧོ་ཅི་གསུང་གི་འདུག་ཨ། དེ་ནས། གཞན་ཡང་པཎ་ཇི་ཀ་ལབ་པ་སྐབས་སུ་བོད་པ་ཚོ་དཀའ་འགྲེལ་བསྒྱུར་ཡོད་རེད་ཟེར། དཀའ་འགྲེལ་བྱང་ཆུབ་ལམ་འགྲེལ་དཀའ་འགྲེལ་ཟེར་བ་ཡིན་ན་ལས་དཀའ་འགྲེལ་བསྒྱུར་ཡོད་རེད། དཀའ་འགྲེལ་ལབ་པ་སྐབས་སུ་དཀའ་བ་དང་འགྲེལ་བ་གི་ཚིག་རྡོག་རྡོག་གཉིས་འདུག་བ། འདི་དཀའ་འགྲེལ་ལབ་ན་འགྲིག་གི་མ་རེད། ལེགས་སྦྱར་ནང་པཎ་ཇི་ཀ་རེད། ཁུངས་འདི་ལེགས་སྦྱར་ཡིན་པ་སོང་ཙང་། ཁུངས་འདི་ལེགས་སྦྱར་ཡིན་པ་སོང་ཙང་། དེ་ལ་དཀའ་བ་དང་འགྲེལ་བ་མི་འདུག་བ། ལབ་པ་ཡིན་ན་དེ་འགྲིག་མ་རེད། ཡོད་ཡོད་ཆོག་གི་རེད། མེད་ཡོད་ཆོག་གི་རེད། དེ་ནས་པཎ་ཇི་ཀ་ཟེར་མཁན་གྱི་གོ་བ་འདྲ་པོ་དེ། ཨ་ནི་ཕལ་ཆེར་ལེགས་སྦྱར་ཁོ་རའི་ནང་ལ་ག་ད་འགྲེལ་པ་དེ་ཚོ་བཞག་པའི་སྐབས་སུ་ལ་ཨ་ནི་རྦད་དེ་ཚིག་འགྲེལ་མ་ཡིན་པ་ཀ་ནས་ཀ་ནས་ཀ་ནས་འགྲེལ་པ་རྒྱབ་སྐྱོར་དེ་འདྲའི་གི་གཞུང་ཅིག་ལ་པཎ་ཇི་ཀ་ལབ་ཀྱི་ཡོད་ཀྱི་རེད། འདི་གོ་བ་དེ་ལ་བསམ་བཏང་རྗེས་ཨ་ནི་བོད་ཀྱི་མཁས་པ་ཚོ་གིས་ཨ་ནི་པཎ་ཇི་ཀ་ཁོ་རང་གི་ནང་ལ་དཀའ་བ་དང་འགྲེལ་བའི་གི་དོན་དག་མེད་པ་ཡིན་ན་ཡང་ཚིག་བསྒྱུར་བའི་སྐབས་སུ་དཀའ་འགྲེལ་ལབ་བཞག་རེད་ཟེར། འོ་ན་དེ་འདྲའི་མང་པོ་ཡོད་རེད། བྱས་ཙང་སྐད་ཡིག་གཅིག་ལ་ཡོད་ན་གཞན་པ་ལ་མེད་པ་ཡིན་ནི་སྐྱོན་ཡོད་མ་རེད། ད་དུང་མཐུན་གྱི་མི་འདུག་ན་ཨ་ནི་བོད་སྐད་ཁྲིད་པའི་སྐབས་སུ་བོད་སྐད་དབང་བཙན་པ་རེད། ལེགས་སྦྱར་དབང་བཙན་པ་རེད་ལབ་ཡོད་ན་ཡིན་གཅིག་མིན་གཅིག་བོད་སྐད་དབང་བཙན་པ་དགོས་ཀྱི་རེད། ད་གཉིས་ཀ་མཉམ་དུ་འགྲོ་གི་ཡོད་ན་ནི་ཆ་རྐྱེན་ཆགས་ཤིང་ར། ཨོ་འདུག་ཟེར། ད་དེ་འདྲའི་སྐད་ཆ་མང་པོ་ཞེ་དྲག་ཡོང་གི་ར། མཚམས་མཚམས་སྐད་ཡིག་གཉིས་བར་ལ་དཀའ་ངལ་ཆེ་ཤོས་ཤིག་འཕྲད་ཀྱི་ཡོད་ར། ད་ནང་བཞིན་རྣམ་དབྱེ་དེ་ཚོ་ཡིན་པ། ལེགས་སྦྱར་ནང་ལ་རྣམ་དབྱེ་གཞན་དང་གཞན་ཡིན་པ་གང་ཞིག་གཉིས་པ་དང་གསུམ་པ་དང་དང་པོ་ཡིན་པ་གང་ཞིག་བོད་སྐད་ནང་ལ་རྣམ་དབྱེ་དྲུག་པ་ཆགས་འགྲོ་བའི་སྐབས་སུ། ད་དེ་དྲུག་པ་ཡང་འགྲིག་མི་འདུག་ལེགས་སྦྱར་གཞུང་ལ་འདི་རྣམ་དབྱེ་གཉིས་པའི་གཅིག་ཚིག་རེད་བཞག་ཟེར་ཏེ་ཁ་སང་གཟུགས་ཅན་འདི་ང་སླེབས་སོང་ཨ། དེ་ལབ་ད་ཆོག་གི་རེད་བ། ཡིན་ནའི་འདི་ནོར་བའི་སྐད་ཆ་མ་རེད་ཟེར། ལོ་ཙཱ་བ་ཚོ་གི་གཟུགས་ཅན་གྱི་རྩ་ཚིག་ཏུ་བརྩམས་པ་ལ་བོད་སྐད་ལ་བསྒྱུར་བའི་སྐབས་སུ། ཕ་རོལ་པོ་ལ་རྣམ་དབྱེ་གཉིས་པའི་གཅིག་ཚིག་ཡོད་པ་ཡང་མཁྱེན་གྱི་ཡོད་རེད། དེ་ལ་དྲུག་པ་ཡོད་པ་དེ་བསམ་བཞིན་དུ་བསྒྱུར་བ་རེད་མ་གཏོགས་གཅིག་གིས་ཨ་ནི་ཕ་གིའི་རྣམ་དབྱེ་གཉིས་པའི་གཅིག་ཚིག་མ་མཁྱེན་བྱས་དྲུག་པ་སྟབས་བདེ་བདེ་བསྒྱུར་ཞིག་བསྒྱུར་མཁན་མ་རེད་ཟེར། ཕ་གིའི་རྣམ་དབྱེ་གཉིས་པའི་གཅིག་ཚིག་ནང་བཞིན་དུ་བོད་སྐད་བསྒྱུར་བ་ཡིན་ན་དེའི་ནང་ལ་ནི་གསུང་དགོས་ཡ་གི་གཟུགས་ཅན་གྱི་རྒྱན་མཚོན་དགོས་མ་རེད། གནས་ཚུལ་ངོ་མ་དེ་མཚོན་ཐུབ་དགོས་མ་རེད། དེ་འདྲ་ཡིན་པ་སོང་ཙང་སྐད་ཡིག་གཉིས་ནང་ལ་གཞི་མཐུན་མང་པོ་ཡོང་གི་རེད། གཞི་མཐུན་མེད་ས་ཡང་མང་པོ་ཡོང་གི་རེད་ཟེར། གཞི་མཐུན་མེད་ས་ཚང་མ་ལ་ག་རེ་དབང་བཙན་གྱི་རེད་ཟེར་ན། སྐད་ཡིག་ག་རེ་ཡིན་ནའི་ཁོ་རང་དབང་བཙན་པ་རེད་མ་གཏོགས་ཅིག་སྐད་ཡིག་གཞན་པ་ཅིག་གིས་བཙན་ཐབས་ཤིག་བྱས་ན་དེ་དབང་བཙན་པོ་བྱ་ཐུབ་མ་རེད་ཟེར་གཅིག་བྱས། དེ་ནང་བཞིན་ཀླད་ཀོར་དང་སྟོད་ཀོར་དང་རྩེ་ཀོར་དེ་གི་དེ་ལ་ཟེར་རེད། དོན་དེ་ལ་བསམ་བཏང་མཁན་ཡིན་ན་སྐོར་ར་སྐོར་བའི་དོན་དག་རེད། དེ་ཡིན་པ་སོང་ཙང་རྟ་མགོ་དགོས་ཀྱི་རེད་ཟེར། རྟ་མགོ་དགོས་ཀྱི་ཡོད་རེད་དེ། ལོ་ཙཱ་བ་ཚོས་ཨ་ནི་ཀླད་ཀོར་ཟེར་མཁན་དེ་ལ་ཟེར་ཁྱད་པར་མེད་པའི་སྐབས་སུ་ལ་ད་དེ་ཕོ་རེད། དེ་ཡིན་པ་སོང་ཙང་རྟ་སྐོར་བྲིས་པ་ཡིན་ན་ས་དེ་མོ་ཡིན་པ་སོང་ཙང་སྒྲ་ལ་འགྱུར་བ་མི་འདུག་ཨ། རྟ་མགོ་བརྒྱབ་པ་ཡིན་ནའི་ཀླད་ཀོར་ཆགས་ཀྱི་འདུག་རྟ་མགོ་མ་བརྒྱབ་པ་ཡིན་ནའི་ཀླད་ཀོར་ཆགས་ཀྱི་འདུག་ཨ། སྒྲ་ལ་ཁྱད་པར་མེད་པ་སོང་ཙང་། ང་ཚོ་གོ་དུས་ཙམ་པ་ལ། རྟ་མགོ་བརྒྱབ་པ་ཡིན་ནའི་སྐོར་ལབ་ཀྱི་འདུག་རྟ་མགོ་མ་བརྒྱབ་པ་ཡིན་ནའི་སྐོར་ལབ་ཀྱི་འདུག་ཨ། ཡིན་ནའི་ཡི་གེ་འདུག་འདུག་ཕན་ཚུན་འཕྲད་པའི་སྐབས་སུ་རྟ་མགོ་བརྒྱབ་པ་ཡིན་ན་ཕོ་མོ་འགྲངས་ཀྱི་ཡོད་རེད། བརྗོད་བདེ་ཆགས་བསྡད་ཀྱི་རེད། རྟ་མགོ་མ་བརྒྱབ་པ་ཡིན་ན། ཨ་ནི་ཕོ་ཡི་ཕོ་ཡི་མིང་མཐའ་དྲངས་ཆགས་ཀྱི་འདུག་ཨ། དེ་ལྟར་ཕོ་ཡི་ཕོ་ཡི་མིང་མཐའ་དྲངས་པའི་དབང་དུ་བྱས་ནས་ཨ་ནི་ཀླད་ཀོར་དང་སྟོད་ཀོར་རྩེ་ཀོར་བཟོས་པ་རེད་ཟེར། རྒྱུ་མཚན་འདི་རེད། རྒྱུ་མཚན་འདི་རེད་དེ་ཟེར། ད་ཡང་ནང་ཚང་འདི་རུ་གསུང་རྒྱུ་མ་རེད་ཟེར། ཨ་ནི་པད་ཀོར་ཟེར་མཁན་འདི་ལ་ཟེར། ཨ་ནི་ཀ་ན་རོ་ཀོ་ར་ཀོར་འདུག་བ། འདི་ཕོ་ཡིན་པ་སོང་ཙང་འདི་ཀ་རེད། དེ་ཡིན་པ་སོང་ཙང་དེ་ལ་ཕོ་ཡོད་ན། ཡང་ཡིན་གཅིག་མིན་གཅིག་འདི་ས་མགོ་ཚང་མ་ལ་སུབ་དགོས་རེད། དེ་འདྲ་གསུང་རྒྱུ་མ་རེད་ཟེར། འདི་གནད་འགག་ཅིག་འདིར་བཞག་གང་ཡིན་ཟེར་ན་ཟེར་གྲུབ་སྐོར་དེ་འགྲིག་ཡོད་རེད་ཟེར། འདི་རྒྱུ་མཚན་དུ་བྱས་ན་འདི་སུབ་དགོས་མཁན་རུ་ཆགས་ཀྱི་ཡོད་རེད་བ། འདི་སུབ་དགོས་ཀྱི་ཡོད་མ་རེད་ཟེར། ད་དེ་འདྲ་ག་རེ་ཧ་གོ་ཟེར་ན་སྐད་ཡིག་གི་དཀའ་གནད་ཆེན་པོ་ཞེ་པོ་ཅིག་ཚང་མ་ལ་རིག་འགྲོས་བཏང་ཡ་མི་འཇོག་རྣལ་འབྱོར་གནས་སྐབས་ལ་གྲགས་ཟིན་གྲུབ་པའི་ཐ་སྙད་ཚང་མ་ལ་ག་རེ་ཡོད་ན་དེ་ལ་རང་འཇགས་བཞག་དགོས་པ་བྱེད། ཡང་ག་བ་ལ་འགྱུར་བ་བཏང་པ་ཡིན་ན་འགྱུར་བ་བཏང་ཡ་རྒྱུ་མཚན་ཡོད་རྒྱུ། རྒྱུ་མཚན་དེ་ཁྱེད་ཀྱི་ལྷག་མ་ཚང་མ་ལ་ཨ་ནི་དཔེ་དེ་རིག་འགྲོས་བཏང་པ་ཡིན་ནའི་བཏང་མི་ཐུབ་ནི། དེ་ཡིན་པ་སོང་ཙང་ཁོ་རང་ཁོ་རང་གནས་སྐབས་ག་བ་ག་བ་སྐོར་འགྱུར་བ་བཏང་དགོས་འདུག་བཏང་མི་འདུག་སྐབས་ཐོག་སྐབས་ཐོག་བཏང་གི་བཏང་གི་བྱེད་དགོས་རེད་ཟེར། དེ་དངོས་གནས་བྱས་ན་ཀླད་ཀོར་ལ་ས་བྲིས་མ་དགོས་པའི་རྒྱུ་མཚན། སྟོད་ཀོར་དང་པད་ཀོར་ལ་ས་བྲིས་མི་དགོས་པའི་རྒྱུ་མཚན་དེ་གྲུབ་སྐོར་ལས་100%་གཅིག་པ་འགྲོ་ས་རེད་བ། རིགས་པ་ཐོན་ན། གང་ཡིན་ཟེར་ན་ད་དེ་ཕོ་རེད། བ་དེ་ཕོ་རེད། གཅིག་པ་རེད་བ། འདི་ས་མགོ་བརྒྱབ་པ་ཡིན་ན་རྟགས་མཚུངས་ཡོང་གི་ཡོད་མ་རེད། དེ་ལས་ས་མགོ་བརྒྱབ་ན་རྟགས་མཚུངས་ཡོང་གི་ཡོད་མ་རེད། དེ་ཡིན་པ་སོང་ས་སུབ་པ་ཡིན་ན་རྟགས་མཚུངས་ཆགས་ཀྱི་ཡོད་རེད། བརྗོད་བདེ་པོ་ནི་ཡོད་ཡོད་རེད། དེ་ལས་ས་མགོ་སུབ་རྗེས་ཨ་ནི་ཀ་བརྒྱབ་པ་ཡིན་ན་བརྗོད་བདེ་པོ་ནི་ཡོད་ཡོད་རེད། རྟགས་མཚུངས་ཆགས་ཀྱི་འདུག་བ། ཡིན་ན་ཡང་འདི་བྱེད་ཀྱི་མ་རེད་ཟེར། བྱས་ཙང་འདིའི་རྒྱུ་མཚན་དེ་དེར་འགྲོ་གི་མ་རེད་ཟེར། ད་འདི་གི་ག་བ་སླེབས་སྐོར་ཟེར་ན། ཐུབ་དབང་བརྒྱུད་པའི་ཕྱག་ལེན་ཟེར་ནས་མི་འདུག་སྔར་གྱི་བསྟན་བཅོས་ནང་གྲགས་ཤིང་གྲུབ་ཚར་བ་འདི་གི་འདི་ལ། ཡོངས་གྲགས་ཆགས་ཚར་བ་འདི་གི་འདི་ལ་ཡང་། ང་རང་ཚོ་ལ་ལབ་ན་ཟེར་ན་དབང་ཆ་ཡོད་མ་རེད་ད། འདི་གི་འདི་ལ་ལོ་ཙཱ་བ་ཁོ་རང་ཚོས་གྲོས་བསྡུར་རུ་བྱས་རྗེས་ཅིག་སེ་ཤན་རུ་ཚོགས་ཀྱི་ག་རེ་འདི་འདྲ་བྱེད་ཀྱི་ཡིན་ད་སྐབས་ཚང་མས་ངོས་ལེན་བྱུང་། ཐག་གཅོད་བྱུང་ཚར་བ། ཐག་གཅོད་དེ་གཞི་བཟུང་ཐོག་འགྲོ་དགོས་ཟེར། འཇིག་རྟེན་པའི་ཉེས་སྤྱོད་མཐུན་པ་ཟེར་ཏེ་འདི་འདྲ་ཡིན་རེད་དྲན་འདུག་རིགས་པ་བཏང་ན་རྒྱས་འགྱུར་དགོས་པ། དེ་ནས་ཅི་ད་རེས་སང་ཉིན་སྤྱི་ཚོགས་ནང་དམངས་གཙོ་དང་མང་གཙོ་གི་སྐད་ཆ་གཅིག་པ་གཅིག་རྐྱང་རེད་དེ། ཚེ་ཁོ་རང་བསམ་བཏང་གི་ཡིན་ན། ངས་ལ་ཁོ་རང་གི་ཌི་མོ་ཀི་ར་སི་གི་གནས་ཚུལ་བསམ་བློ་མ་བཏང་པ་ཡིན་ནའི་བོད་པ་གཅིག་པོ་བསམ་བཏང་པ་ཡིན་ནའི་མང་གཙོ་འགྲིག་པ་ཡིན་ཆོག་གི་རེད། དམངས་གཙོ་འགྲིག་པ་ཡིན་ཆོག་གི་རེད། གཅིག་ནོར་བ་རེད། གཅིག་འགྲིག་པ་རེད་ལབ་ཡ་གང་ཡང་ཡོད་མ་རེད། གཉིས་ཀ་ལ་རྒྱུ་མཚན་བཤད་ཡོད་པ་སོང་ཙང་གཉིས་ཀ་ལ་སྐྱོན་ཡོད་ཆོག་གི་རེད། ཡིན་ནའི་གུང་ཁྲན་ཏང་པའི་སྔོན་ལ། ཨ་ནི་བསྟན་བཅོས་ཚང་མ་ནང་ལ་མང་ང་མང་རྒྱུན་ནས་མེད་པ་སོང་ཙང་དམངས་གཙོ་དེ་འགྲིག་བསྡད་ཡོད་རེད། དམངས་གཙོ་འགྲིག་བསྡད་ཡོད་རེད། ཚང་མས་བེད་སྤྱོད་བཏང་ཡོད་རེད། འགྲིག་བསྡད་ཡོད་རེད། གུང་ཁྲན་ཏང་པའི་རྗེས་ལ་ཨ་ནི་དམངས་གཙོ་འགྲིག་པ་རེད། མང་གཙོ་འགྲིག་པ་རེད་ཟེར་ན་ཡ་ཁྱེད་རང་ཚོ་ལ་ག་རེ་འགྲིག་པ་རེད། མང་གཙོ་འགྲིག་པ་རེད། ཨ་ནི་དམངས་གཙོ་འགྲིག་པ་རེད་གསུང་མཁན་ཡོད་ཀྱི་རེད། སུ་ཡོད། བྱས་ཙང་ད་ཅི་ཐག་གཅོད་དེ་ཁག་པོ་རེད་ཟེར་ན། ཐག་གཅོད་ག་རེ་ཟེར་ན་ག་རེ་འགྲིག་པ་རེད་ལབ་ཡོད་ན་སྤྱི་ཡོངས་ནས་བཤད་ཡོད་མ་རེད། བྱས་ཙང་90་ཐམ་པའི་རྗེས་སུ། 90་ཐམ་པའི་རྗེས་སུ་རེད་བ། ག་རེ་ཟེར་ན་གཞུང་གི་ཡིག་ཆའི་ནང་ལ་དམངས་གཙོ་བྲིས་ཡོད་ན་ནོར་བ་རེད། དེ་ནི་གཞུང་གིས་གཏན་འབེབས་བྱས་ཚར་བ། ཐ་སྙད་འདི་ཁོ་རང་གི་གྲོས་བསྡུར་དུ་བྱུང་ཚར་བ། དེ་ཡིན་པ་སོང་ཡིན་གཅིག་མིན་གཅིག་མང་གཙོ་བྲིས་དགོས་རེད། འདོད་རུང་མ་འདོད་རུང་རང་ཉིད་སོ་སོའི་འདོད་པ་ཞིག་ཏུ་མ་རེད། རྩ་ཁྲིམས་ཀྱི་གཏན་འབེབས་བྱེད་ཀྱི་རེད། ནས་སོ་སོའི་རྩོམ་བྲིས་པའི་སྐབས་སུ་རྩ་ཁྲིམས་ཀྱིས་ཁྱེད་རང་གི་རྩོམ་ལ་ཨ་ནི་ཁ་ཐུག་གི་ཡོད་མ་རེད། རྩོམ་འདི་ཁྱེད་རང་གི་རྩོམ་རེད་བ། ཁྱེད་རང་དམངས་གཙོ་བྱེད་ན་འགྲིག་གི་རེད། ཡིན་ནའི་རྗེས་མ་ཁྱེད་རང་དྲུང་ཆེ་ཆགས་པའི་སྐབས་སུ་ཨ་ནི་ཡང་གཞུང་གི་ཡིག་ཆ་བྲིས་ཀྱི་རེད་བ། དེ་ཚོ་ཚང་མ་ཡང་ཁྱེད་རང་གི་འདོད་པ་འདི་ཡིན་ནའི་འདི་བྲིས་ན་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་འདི་བྲིས་དགོས་རེད། ད་འདི་ལབ་ཚར་བའི་རྗེས་སུ་ཡང་ལམ་སང་ག་དྲན་གྱི་རེད་ཟེར་ན། ཨ་ནི་གཞུང་གི་ཡིག་ཆ་ཚང་མ་ལ་ཡིན་གཅིག་མིན་གཅིག་འདི་བྲིས་དགོས་རེད་དྲན་གྱི་རེད། འདི་བྲིས་དགོས་རེད་ཟེར་ན་བྲིས་དགོས་རེད། ཡིན་ནའི་འདི་མ་བྲིས་པའི་སྐབས་མང་པོ་ཞིག་ཡོད། དེ་ལ་གཞུང་གི་ཡིག་ཆ་རྙིང་པ་དེ་འདྲ་ཡང་ཡང་བསྐྱར་པར་རྒྱག་དགོས་ཡོད་ན། 90་ཐམ་པའི་སྔོན་གྱི་ཡིག་ཆ་ཡིན་ན། ཨ་ནི་དམངས་གཙོ་དེ་དམངས་གཙོ་རང་འཇགས་བཞག་དགོས་རེད། དུས་ཀྱི་འགྱུར་བ་བཏང་ཡོད་མ་རེད་བ། དེང་སང་མང་གཙོ་བེད་སྤྱོད་བཏང་གི་ཡོད་པ་དང་ཡང་དམངས་གཙོ་ཚང་མ་སུབ་ཡ་ཉེན་ཁ་རེད། གཞུང་གི་ཡིག་ཆ་ཚང་མ་མ་རེད་གོ། དེ་འདྲ་བྱས་པ་ཡིན་ན་ལོ་རྒྱུས་ཁོ་རང་ནག་བསུབ་བཏང་དགོས་རེད་བ། 90 ཐམ་པ་རྗེས་ལ་ཡང་མིན་ན་91 རྗེས་ལ། ཡང་ན་ཟམ་གདོང་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་ཆགས་པའི་རྗེས་སུ། བོད་གཞུང་གི་ཡིག་ཆ་ཞུས་པ་ཡིན་ན་རྩ་ཁྲིམས་གཏན་འབེབས་རྗེས་སུ། རྩ་ཁྲིམས་ཕྱིས་སུ་གཏན་འབེབས་རྗེས་སུ། ཨ་ནི་གཞུང་གི་ཡིག་ཆ་ཚང་མ་ལ་འདི་བྲིས་དགོས་རེད་བ། འདི་བྲིས་རྒྱུ་མ་རེད། འདི་ངས་ལབ་ཡའི་སྐད་ཆ་འདི་དང་འདི་ལབ་ཡའི་གཉིས་ཀ་ལ་ཞེ་དྲག་འབྲེལ་བ་ཡོད་རེད། རྒྱུ་མཚན་བསམ་བཏང་ན་འདི་ལས་རྒྱུ་མཚན་བཤད་འདུག་འདི་ལས་རྒྱུ་མཚན་བཤད་འདུག་ཡིན་ནའི་འདི་ག་རེ་ཟེར་ན། གྲགས་ཤིང་གྲུབ་པའི་ཐ་སྙད། མཁས་པ་ཚང་མས་ཁས་ལེན་ཡོད་རྒྱུ། རིགས་པ་བསམ་བཏང་ན་འགལ་འདུ་རེད་དེ། ཡིན་ནའི་རིགས་པ་ལས་ལྷག་ཅིག་ཚང་མས་ཀྱི་གཏིང་ཚུགས་པའི་ཐ་སྙད་ཟེར་གྱི་བསམ་པས། དགག་བྱ་ཡིན་ནའི་རེད། དགག་བྱ་མ་ཡིན་གྱི་སྒྲ་ཡིན་ནའི་རེད། འདི་གི་ཐོག་ལ་འགྱུར་བ་བཏང་དབང་ཆ་ཡོད་མ་རེད། འོ་འདི་འདྲ་ཞིག་རེད། དེ་ཡིན་པ་སོང་ཙང་ང་རང་ཚོ་འཇིག་རྟེན་པའི་ཉེས་སྤྱོད་ལབ་ནའི་འདྲ། མཐོང་བ་བརྒྱུད་པའི་ཕྱག་ལེན་ལབ་ནའི་འདྲ། རེད་བ། ཡང་མིན་ན་བརྡ་སྤྲོད་ཀྱི་ཁྲིམས་ལབ་པ་ཡིན་ནའི་འདྲ། དེ་གི་ཚང་མ་བསམ་བཏང་བའི་སྐབས་སུ་དེ་ལ་ཏོག་ཙམ་དཀའ་ལས་ཡོད། འོ་འདི་གཅིག་ཟེར། ད་དེ་རིང་དངོས་གནས་ཞུ་ཡ་དེ་ག་རེ་ཟེར་ན་རྣམ་དབྱེ་འདྲེན་ཚུལ་རེད། རྣམ་དབྱེ་འདྲེན་ཚུལ་ལ་སྤྱིར་འདྲེན་ཚུལ་དང་ནང་གསེས་འདྲེན་ཚུལ་ཟེར་གཉིས་འདུག་བ། ད་སྤྱིར་འདྲེན་ཚུལ་ལབ་པའི་སྐབས་སུ་ད་གཅིག་པ་རེད། རྗེས་འཇུག་དེ་བྱས། རྗེས་འཇུག་དེ་རྣམ་དབྱེ་དྲང་སྟངས་རེད། རྗེས་འཇུག་དེ་རྣམ་དབྱེ་དྲང་སྟངས་བཤད་པའི་སྐབས་སུ། ཨ་ནི། རྟགས་མཚུངས་དང་བརྗོད་བདེ་གཉིས་པོ་ཡོད་ཡོད་པ་བྱས། མིང་མཐའ་དྲངས་པ་ཡིན་ནའི་མཚན་གཞི་དེ་མིང་མཐའ་བཀོད་པ་མ་གཏོགས་ཀྱི་རྟགས་མཚུངས་དང་བརྗོད་བདེ་ཡོད་པ། དེ་ནང་བཞིན་རྣམ་དབྱེ་འདྲེན་པའི་སྐབས་སུ། དེ་ལས་གཞན་པའི་ཕྲད་ཚང་མ་འདྲེན་པའི་སྐབས་སུ་རྟགས་མཚུངས་དང་བརྗོད་བདེ་གཉིས་ཡོད་ཡོད་པ་རེད། ཡོད་པའི་རྒྱུ་མཚན་མཚར་པོ་འདུག་དེ་ག་རེ་ཟེར་ན་སུམ་ཅུ་པའི་རྩ་བའི་ནང་འདུག་བ་ཟེར། དང་པོ་གཉིས་ལ་དང་པོ་བདུན། གསུམ་ལྔ་བཅུ་ལ་བརྒྱ་དང་བརྒྱད། བདུན་པ་གཉིས་ལ་བདུན་པ་སྟེ། ལྷག་མ་རྣམས་ལ་བརྒྱ་སྦྱར་བ་ཟེར། འདི་རྩ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དང་པོ་གཉིས་ལ་དང་པོ་མཐུན་ལབ་ཡིན་ན། དང་པོ་གཉིས་ལ་དང་པོ་མཐུན་ཟེར་བ། ཨ་ནི། རྟགས་མཚུངས་ཆགས་སོང་བ། རྟགས་མཚུངས་རེད་མ་རེད་བ། འདི་ཕོ་རེད་བ། འདི་མོ་རེད་བ། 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 འོ་ད་འདི་གཉིས་ཀ་ལ། དང་པོ་གཉིས་ལ་དང་པོ་མཐུན་ཟེར་དང་པོ་ར། གསུམ། གསུམ། ལྔ། བཅུ་ལ། བརྒྱ་དང་སྦྱར་ཟེར་སོ། བདུན་པ་གཉིས་ལ་བདུན་པ་སྟེ། འདིར་བས། བདུན་པ་གཉིས་ལ་བདུན་པ་སྟེ། ལྷག་མ་རྣམས་ལ་བརྒྱ་སྦྱར་བ། ན། མ། ར། ལ། བརྒྱ་སྦྱར་བ། རེད་བ། ད་ཀྱི་སྦྱར་ཟེར་འདི་རེད་བ། ད་རྣམ་དབྱེ་འདྲེན་ཚུལ་གྱི་ཁུངས་དྲག་ཤོས་ལོག་ཏུ་འདིར་ད། རྩ་བའི་གི་ཟིན་པ། རྩ་བའི་མ་ཟིན་པ་ང་ཚོ་མང་པོ་རྒྱབ་ཆོག་གི་རེད་བ། རྩ་བ་རང་གི་ཟིན་པ་ག་རེ་ཟེར་ན། དང་པོ་གཉིས་ལ་དང་པོ་མཐུན་འདུག་བ་ཟེར་རེད། བྱས་ཙང་དང་པོ་རྗེས་འཇུག་ག་དང་ཨ་ནི་ང་གཉིས་ལ་ཟེར་རེད། ཨ་ནི་རྗེས་འཇུག་ནས་བཏོན་པའི་གི་རྗེས་འཇུག་དང་པོ་ག་ལ་གི་གུ་རྒྱབ་རྒྱུ་དེ་རེད་འདུག་བ་ཟེར། བྱས་ཙང་ད་དེ་ག་དང་ང་གཉིས། ག་དེ་རྗེས་འཇུག་གི་ཕོ་རེད་བ། རེད་མ་རེད། ངས་ནོར་བུ་དོན་ལགས་ཤིག་ལ། ག་དེ་ཕོ་རེད་བ། ག་ད་བ་ད་ཕྱི་ན་གོ། ང་མ་འ་གསུམ་མོ་ཡིན་པ། རེད་བ། ད་དེའི་ཕྱིར་ག་གི་གུ་གི་ཡིན་པ་ལ་རྩོད་པ་ཡོད་མ་རེད་བ། རྩ་བའི་གི་ཟིན་པ་རེད། ཇི་ལྟར་ན་རྙོག་དྲ་ཡོད་མ་རེད། བྱས་ཙང་འདི་ནི་མོ་ཡིན་པ། མིང་གཞི་གི་ཞོར་འདི་རྗེས་འཇུག་མ་རེད་བ། མོ་རེད་པ། བྱས་ཙང་མོས་མོ་དྲངས་པ་འདི་རྟགས་མཚུངས་རེད་ཟེར་བ། ཕོས་མོ་དྲངས་ཀྱི་འདུག་བ། བརྗོད་བདེ་ཆགས་སོང་། རྟགས་མཚུངས་མི་འདུག་ཨ། གལ་སྲིད་རྟགས་མཚུངས་ཡིན་ན་འདི་ཕོ་ཡིན་པ་སོང་ཙང་འདི་ལ་ཀྱི་འབྲི་དགོས་ཀྱི་རེད་བ། དེ་གཅིག་བྱས། ད་ད་པ་ཙ་ཀྱི་ཟེར་ཟེར་དཀའ་ངལ་ཡོད་མ་རེད། ད་པ་ཙ་གསུམ་ཆ་ལ་རྗེས་འཇུག་གི་ཕོ་རེད། ཁོ་རང་མིང་གཞི་ཕོ་རེད་བ། རྟགས་མཚུངས་ཀྱི་དཔེ་ཆ་ཡག་ཤོས་ཤིག་འདི་རེད། དཔེ་མཚོན་ཡག་ཤོས་ཤིག་གང་རྟགས་མཚུངས་ཡིན་པ་དེ་གི་དེ་ལ་ཟེར། བྱ་ཚིག་ཚུལ་བཞིན་བཏང་འདུག་ན་བརྗོད་བདེ་ཡོད་ཡོད་པ་རེད་ཟེར། བརྗོད་བདེ་ཡོད་ཡོད་པ་བྱས། བརྗོད་བདེ་ཚང་མ་ལ་ཡོད་ཡོད་པ་བྱས། ཁ་ཅིག་ལ་བརྗོད་བདེ་གང་རྟགས་མཚུངས་ཡོད་རེད། ཨ་ནི་འ་ལ་ཡི་ཟེར་ཏེ། འ་དེ་མོ་རེད། འདི་འགྲིག་པ་བྱས། ད་ན་མ་ར་ལ་ཀྱི་ཟེར་བ། ན་མ་ནིང་རེད། ར་མ་ནིང་རེད། ལ་མ་ནིང་རེད་བ། བྱས་ཙང་མ་ནིང་དེ་ལ་ཀྱི་སྤྲོད་པའི་སྐབས་སུ་མ་ནིང་གིས་མོ་དྲངས་སོང་བ། མ་ནིང་གིས་མོ་དྲངས་སོང་ན། གསལ་པོ་ཞུ་ཞུ་བ། རྟགས་མཚུངས་མ་རེད་བ། བརྗོད་བདེ་རེད་བ། ཨ་ནི་མ་དེ་མོ་རེད། ཁོ་རང་མོ་རེད། ཨ་ནི་རྟགས་མཚུངས་རེད་ཟེར་བ། བྱས་ཙང་། ཀྱི་ལ་བསམ་བཏང་མཁན་ནི་རྟགས་མཚུངས་དང་བརྗོད་བདེ་གཉིས་ཀ་འདུག་བ། ཀྱི་ལ་བསམ་བཏང་པ་ཡིན་ནའི་རྟགས་མཚུངས་འདུག་བ། བརྗོད་བདེ་ནི་ཡོད་ཡོད་པ་བྱས། ཨ་ནི་ག་ང་གཉིས་ལ་བསམ་བཏང་མཁན་ཡིན་ན་རྟགས་མཚུངས་དང་བརྗོད་བདེ་གཉིས་ཀ་འདུག་བ། འོ་ད་དེ་ཡིན་རྒྱུ་འདི་རེད། ད་དེའི་རྗེས་ལ་རྣམ་དབྱེ་དང་པོ་གཉིས་པ་གསུམ་པ་བཞི་གསུམ་ག་རེ་དྲངས་ན་འགྲིག་གི་ཡོད་པ་སོང་ཙང་རྩ་བའི་ནང་ནས་དང་པོ་གཉིས་པ་གསུམ་པ་བཞི་པ་གང་ཅིག་བཀོད་པར་མ་གཏོགས། དྲང་ཡང་དངོས་གནས་དེ་ག་རེ་ཟེར་ན་དེ་གི་དེ་དྲང་དགོས་པ། འོ་དེ་བྱས་ཙང་རྣམ་དབྱེ་དྲངས་པ་དེ་སྤྱིའི་འདྲེན་ཚུལ་ཟེར། དང་པོ་གཉིས་ལ་དང་པོ་དང་གསུམ་ལྔ་བཅུ་ལ་བརྒྱ་དང་སྦྱར་ཟེར་གྱི། ཨ་ནི་ད་རྣམ་དབྱེ་འདྲེན་ཚུལ་གྱི་རྩ་བཅོས་རྩ་བ་ནས་མར་དྲངས་པ་དེ་ཡག་ཤོས་རེད། ད་ནང་གསེས་འདྲེན་ཚུལ་ལབ་པའི་སྐབས་སུ། ད་ཡང་གལ་ཆེན་པོ་གཅིག་ག་རེ་ཟེར་ན། དེ་ནང་སྤྱིའི་འདྲེན་ཚུལ་ཞིག་ཡོད་རེད་བ། སྤྱིའི་འདྲེན་ཚུལ་བཤད་པའི་སྐབས་སུ། ཨ་ནི། རྣམ་དབྱེ་དང་ཕྲད་ཚང་མ་བཤད་པའི་སྐབས་སུ་རྣམ་དབྱེ་དང་ཕྲད་ལབ་ཀྱི་ཡོད་མ་རེད་དོ། གལ་སྲིད་རྣམ་དབྱེ་དང་ཕྲད་ལབ་ཀྱི་ཡོད་ན་ཨ་ནི་དངོས་གནས་ཕལ་ཆེར་བརྗོད་སྐྱོན་ཏག་ཏག་ཆགས་ཀྱི་རེད་དྲན། ཁ་ཅིག་30་པའི་སྐབས་ལ་རྣམ་དབྱེ་བརྒྱད་ཅིག་བརྒྱབ་པ་ཕྱིན་ཚར་བ། དེའི་ནང་གི་ཕྲད་ཚང་མ་གསུངས་ཚར་བ་རེད་བ། ད་ལྟ་དེའི་ནང་ག་རེ་གསུང་དགོས་རེད་ཟེར་ན། ཨ་ནི། རྗེས་འཇུག་དེ་ཚོ་གི་ཕྲད་འགྲེང་ཚུལ་སྐད་ཆ་གཅིག་པོ་ཞིག་རེད། སྤྱིར་བཏང་། གཉིས་པ་ཟེར་ན་ག་རེ། བཞི་པ་ཟེར་ན་ག་རེ། ལྔ་པ་ཟེར་ན་ག་རེ། ཨ་ནི་རྒྱན་སྡུད་ཟེར་ན་ག་རེ། ལྷག་བཅས་ཟེར་ན་ག་རེ། དེ་30་པ་རྩ་བ་ཁོ་རང་རྒྱས་ཤིང་རྒྱས་པ་ཡོད་རེད་བ། ཨ་ནི་སྐབས་དེ་དུས་དེ་ལྟ་བུའི་ཕྲད་དེ་རྗེས་འཇུག་ནས་འཐེན་པ་རེད་ཟེར་སྐད་ཆ་དེ་བཤད་ཡོད་མ་རེད་བ། ཟུར་ཙམ་མ་གཏོགས་ཅིག་དེ་ག་ཚོད་འཐེན་པ་རེད་ཟེར་ན་རྗེས་མ་རྟགས་འཇུག་སྐབས་ལ་ཤེས་ཀྱི་རེད་ཟེར་ཏེ། ཁ་འཕངས་ཟེར། ཁ་འཕངས་ཟེར་ས་དེ་ག་པར་རེད་ཟེར་ན། རྗེས་འཇུག་གི་ཇི་ལྟར་འཇུག་ནང་དོན་གྱི་ཚུལ་ཇི་ལྟར་འཇུག་པའི་ནང་ཏག་ཏག་ཞིག་ཡོད། ད་དེའི་ཚེ་སླར་ཡང་ནང་གསེས་འདྲེན་གྱི་རེད་བ། ནང་གསེས་འདྲེན་ཚུལ་ཟེར་ཚིག་དེ་ཞེ་པོ་གལ་ཆེན་པོ་ཡིན་ཟེར། སི་ཏུ་གིས་གསུང་ཡ་འདི་རེད། སྔར་གྱི་ཨ་ནི་འགྲེལ་པ་མང་པོའི་ནང་ལ་དེ་ལ་ཨ་ནི་རྣམ་དབྱེ་གསུངས་པ་གང་ཞིག་ལ་ནང་གསེས་ཀྱི་བསམ་བློ་རྒྱུན་བཏང་མི་འདུག་རྩ་བའི་ནང་ལ་ནང་གསེས་ཟེར་སྐད་ཆ་ཞིག་འདུག་བ། ཞེས་ནང་གསེས་ལབ་པའི་སྐབས་སུ་ཞེས་རེད། འདི་འདྲ་བོ་ཅིག་རེད། དཔེར་ན་ཆ་བཞག་ན་ཟེར། སངས་རྒྱས་ཟེར་ན། ནང་གསེས་ག་རེ་ཟེར་ན། ཀྱི་འགྲོ་གི་རེད། ཏེ་འགྲོ་གི་རེད། སུ་འགྲོ་གི་རེད། འདི་ལབ་དགོས། དེའི་ནང་ལ་གསུམ་པ་དང་ལྷག་བཅས་དང་ལ་དོན་ལབ་ཀྱི་ཡོད་མ་རེད། དེ་སྔོན་མ་ལབ་ཚར་བ་རེད། ད་ནང་བཞིན་ས་གི་རྗེས་ལ་ཀྱི་དང་ས་གི་རྗེས་ལ་ཏེ་དང་ས་གི་སུ་དེ་ལབ་ཀྱི་ཡོད་མ་རེད། གང་ཡིན་ཟེར་དེ་སྤྱིའི་འདྲེན་ཚུལ་ནང་ཕྱིན་ཚར་བ་རེད། ད་ད་ལྟ་ག་རེ་ཟེར་ན། ཨ་ནི་སངས་རྒྱས་ཡོད་པ་ཡིན་ན་ཟེར་ཁྱེད་རང་ཀྱི་བྲིས་ཀྱི་ཡིན། ཏེ་བྲིས་ཀྱི་ཡིན། སུ་བྲིས་ཀྱི་ཡིན་ཟེར་བ་ནང་བཞིན་ད་འདི་ནང་ལོགས་ལ་ཚང་མ་མཉམ་དུ་བརྒྱབ་ན་འགྲིག་གི་མ་རེད། སངས་རྒྱས་སུ་ཏེ་ཀྱི་ཀྱང་ཚང་མ་བྲིས་འགྲིག་གི་མ་རེད། བྱས་ཙང་གནད་འགག་འདི་ལ་འགལ་ཡོད་མ་རེད་འདུག་ད་འདི་ནང་ག་བྲིས་ཀྱི་ཡིན་ན་ཟེར། ད་དེ་ང་ཚོ་ལབ་ཐུབ་མ་རེད་ཟེར། འོ་བལྟ་དགོས་རེད་ཟེར། དཔེར་ན་དེ་ལ་ཆོས་འཁོར་བསྐོར་ལྟ་བུ་དེ་འདྲ་ཡོད་ན། རེད་བ། ཆོས་འཁོར་བསྐོར་ལྟ་བུ་ཡོད་ན་ཨོ། འདི་འགྲིག་གི་རེད། རྣམ་དབྱེ་གསུམ་པ་རེད། དེ་ཆོས་འཁོར་བསྐོར་འདུག་བ། དེ་མི་ཚོ་སངས་རྒྱས་ཀྱིས་ཆོས་འཁོར་ཏག་ཏག་འགྲོ་གི་འདུག་བ། རེད་བ། ཨོ། དེ་ནང་བཞིན་དེ་ཡང་འགྲོ་མི་སྲིད་པ་དེ་གས་མ་རེད་བ། ཨ་ནི་དེ་ལ་ཕྱག་འཚལ་ལྟ་བུ་ཡོད་ན། ཨོ། དེ་ལ་ཕྱག་འཚལ་འདུག་བ། བཞི་པའམ་གཉིས་པ་ག་རེ་ཡིན་ན་འདུག་བ། དེ་ཡིན་པ་སོང་ཙང་སངས་རྒྱས་ཀྱི་ཕྱག་འཚལ་ཟེར་དེ་ལེན་པོ་མི་འདུག་བ། སངས་རྒྱས་ཕྱག་འཚལ་བ་མ་རེད་བ། དེ་སངས་རྒྱས་སུ་ཕྱག་འཚལ། ཨོ་ད་དེ་སུ་བྲིས་འདུག་ནང་གསེས་འདི་རེད། དོན་དུ་གཉེར་ཞེས་མཆིས་ན་དེ་བཞིན། ར། ད་སྔོན་མ་ཅིག་ཞུ་ཡིན་དྲན་ར། མོ་ཊ་བཏང་མཁན་དེ་ཚོ་གིས་ཨ་ནི་མོ་ཊ་གཏོང་ས་ལ་ཨ་ནི་བཀག་དུས་ཙམ་པ་ལ་འདི་མནན་ཟེར་གྱི་གོ་ལབ་ཀྱི་ར། ར་འདི་མནན་ཟེར་གྱི་བྷི་རེག་མནན་ལབ་ར། ག་དུས་བཀག་དགོས་ལབ་ཡིན་ན། འདི་སི་ཊེ་ཤན་ལབ་ཡ་ཡོད་མ་རེད་ནས་བཏང་གི་བཏང་གི་བཏང་གི་དེ་བྱེད་ཀྱི་ར། ག་བ་ལ་ནི་ཁྱེད་རང་བཀག་དགོས་ནས་དེ་བཀག་དགོས་མ་གཏོགས་ཞིག་བཀག་དགོས་མེད་ན་བཀག་རྒྱུ་ཡོད་མ་རེད་བ། དེ་ནང་བཞིན་ད་ལྟའི་རོང་བའི་མིག་དཔེ་ལ་སྐབས་སུ་དང་པོ་ལབ་ཀྱི་ཡོད་མ་རེད་བ། འདི་རྒྱག་དགོས་རེད་འདི་རྒྱག་དགོས་རེད་སོ་སོ་བསམ་བློའི་ནང་ལ་འགྲིག་གི་འགྲིག་གི་འགྲིག་གི་དོན་ཐོག་གི་བསམ་སྟངས་དེ་གསུམ་པ་ཐོབ་ཀྱི་ཡོད་ཙང་ནི་གསུམ་པ་རྒྱག་དགོས་རེད། བཞི་པ་རྒྱག་དགོས་རེད་བཞི་པ་རྒྱག་དགོས་རེད། ལྔ་པ་རྒྱག་ལྔ་པ་རྒྱག་དགོས་རེད་མ་གཏོགས་ཅིག་དང་པོ་ནི་བསམ་སྟངས་ཡོད་མ་རེད་ཟེར། བྱས་ཙང་། ག་རེ་ལ་རག་ལས་ཡོད་ཟེར་ན་ཐ་དད་རོགས་མེད་མིང་དོན་ལས་རེད་རག་ལས་པ་རེད། དེ་ནས་ཀྱང་མོ་ཊ་གཏོང་མཁན་ག་བ་བཀག་དགོས་ཟེར་ན་ས་ཆ་ལ་རག་ལས་རེད་བ། ས་ཆ་བ་ར་པོ་རེད། ཁྲོམ་ཆེན་པོ་ཡིན་ས་མི་མང་པོ་ཡིན་ས་སོ་སོ་བཀག་དགོས་ས་དེ་བ་བཀག་དགོས་མ་གཏོགས་དང་པོ་ནས་ལབ་ཡ་ཡོད་མ་རེད་བ། དེ་ནས་ཚུར་ཚང་མ་ལོ་ཨ་ནི་གཅིག་གིས་ཚིག་དང་དེ་རྙོག་པོ་ཡོད་རེད་མ་དོན་དག་འདྲ་བོ་དེ་ཡུལ་ལ་རག་ལས་ཀྱི་མ་རེད། ཡུལ་ཅན་ལ་རག་ལས་རེད། དེའི་རྒྱུ་མཚན་དེ་ཚོ་ཡིན་ན་ཤུགས་ཆེ་བ། མཐའ་གཅིག་ཏུ་ཡུལ་ཡུལ་ཅན་དེ་གས་མ་རེད། ཡིན་ན་ཡུལ་ལ་རག་ལས་པ་འདྲ་བོ་རེད། གང་ཡིན་ཟེར་ན། ལ་དོན་རྒྱག་དགོས་ཡོད་ན་གང་དེར་ག་ཡིན་ན་གོ་བྲིས་དགོས་རེད། ང་ཡིན་ན་ངོ་བྲིས་དགོས་རེད། ལ་དོན་རྒྱག་དགོས་ཡོད་ན་ས་ཡིན་ན་སུ་བྲིས་དགོས་རེད། ག་ཡིན་ན་དུ་བྲིས་དགོས་རེད། ཕ་གིའི་རང་ལ་ཡི་གེ་ཡོད་ཟེར་ན་འདི་ནས་རྒྱག་རྒྱུ་རེད་བ། རྣམ་དབྱེ་ག་རེ་རྒྱག་མ་རྒྱག་ཟེར་དུས་སོ་སོ་བསམ་བློའི་ནང་དེར་ལབ་དུས་ལབ་སྙིང་བྲོ་གི་འདུག་ནས། འདིའི་རྗེས་སུ་འབྲང་རྒྱག་ཡི་གེ་ན་པ་གུར་མ་གཏོགས་ཅིག་གིས་ཨ་ནི་ཡི་གེ་ཕའི་ཡི་གེ་ལ་བལྟས་རྗེས་སོ་སོ་བསམ་བློའི་རྗེས་སུ་འགྲོ་ཡ་རྒྱག་ཡོད་མ་རེད། ད་ཡིན་ཙང་གང་ལབ་ཡ་དེ་སོ་སོ་ཀུན་སློང་ལ་ཡོང་དགོས་རེད་བ། ཀུན་སློང་གི་རྗེས་སུ་སོང་ནས་ཀུན་སློང་ནང་ལ་བསམ་བློའི་ནང་ལ་རྣམ་དབྱེ་གཉིས་པ་བཞི་པ་ག་རེ་རྒྱག་དགོས་སམ་དེ་དང་མཐུན་པའི་ཨ་ནི་ཤུགས་སྒང་ལ་པ་གུར་མ་གཏོགས་ཅིག་ཨ་ནི་སོ་སོའི་བསམ་བློ་དེ་གཞན་པ་ཞིག་དང་ཤུགས་སྒང་ལ་གཞན་པ་ཞིག་ཕབ་པ་ཡིན་ན་བསམ་ཚུལ་དེ་ཇི་བཞིན་དུ་མཚོན་ཐུབ་ཀྱི་མ་རེད། ཨ་ནི་དང་པོ་ནི་དེ་གི་ཤུགས་སྟོང་པ་རེད། རྒྱག་ཡ་སྐོར་ཡོད་མ་རེད། དེ་ཡིན་པ་སོང་ཙང་ནང་གསེས་ཟེར་དེ་གཅིག་གི་ཚིག་མང་པོ་རེད་མ་དོན་དག་འདྲ་བོ་དེ་ད་བསམ་སྟངས་ཟེར་ད། དེ་ད། ཨི་ལྡན་གྱི་ཕྲད་ག་རེ་རྒྱབ་རེད་ཟེར་ན་དགེ་རྒན་གྱིས་ལབ་ཡ་ཡོད་རེད། སོ་སོས་སྦྱང་ཡ་ཡོད་རེད། ཨོ་ད་པ་ས་གི་ག་ང་རེད། ག་ང་གཉིས་ལ་གི་རེད། ན་མ་ར་ལ་གྱི་རེད་ཟེར་གྱི་བརྡ་སྤྲོད་ཀྱི་གཞུང་ནས་ཚུར་ལབ་བྱས། ད་ག་དུས་གསུམ་པ་རྒྱག་དགོས་རེད། ག་དུས་དྲུག་པ་རྒྱག་དགོས་རེད་ཟེར་ན། ཅི་ལ་ཡོད་མ་རེད། སོ་སོའི་བསམ་བློ་རག་ལས་ར། སོ་སོའི་བསམ་བློའི་ནང་ལ་ནི་བས་ཏེ་བྱ་བ་ཅིག་ཐོན་པར་བྱེད་དགོས་ཀྱི་ཡོད་ན་བྱེད་པ་པོ་ཡོད་པ་ལས་རྣམ་སྨིན་གསུམ་པ་རྒྱག་དགོས་རེད། དེ་འདྲའི་འགན་མེད་པ་བྱས། ཁྱད་གཞི་ཁྱད་ཆོས་འདྲ་བོ་ཡན་ལག་ཡན་ལག་ཅན་འདྲ་བོ། བདག་པོ་དང་དངོས་པོ་འདྲ་བོ་འབྲེལ་བ་བསྟེན་དགོས་ཡོད་ན་རྣམ་སྨིན་དྲུག་པ་དེ་རྒྱག་དགོས་ར། དེ་ལྟར་དྲུག་པ་རྒྱག་དགོས་རེད་གསུམ་པ་རྒྱག་དགོས་རེད་ཟེར་ན་ཕུ་ཡ་ལ་ལེགས་པོ་མ་རེད། སོ་སོ་བསམ་བློ་རག་ལས་དགོས་ར། དེ་ནང་བཞིན་ལ་དོན་གྱི་སྒྲའི་སྦྱོར་ཚུལ་དེ་ཕུ་ག་ལ་ཡོད་རེད། རྗེས་འཇུག་འདི་རྒྱབ་ཟེར། ངས་ཚར། ད་གཉིས་པ་རྒྱག་དགོས་རེད། བཞི་པ་རྒྱག་དགོས་རེད། བདུན་པ་རྒྱག་དགོས་རེད། དེ་གཉིས་རྒྱག་དགོས་རེད། ཚེ་སྐབས་རྒྱག་དགོས་རེད་ཟེར་ན་ལ་ཡོད་མ་རེད། བ། དུ་བསམ་བློ་བཏང་གི་བཏང་གི་རྒྱབ་བྱས་ནས་གཉིས་པ་རྒྱག་དགོས་རེད། གཉིས་པ་རྒྱབ་རྒྱུ་རེད། བཞི་པ་རྒྱག་དགོས་རེད། བཞི་པ་རྒྱབ་རྒྱུ་རེད། ཕྲད་ནི་གཅིག་པ་གཅིག་རྐྱང་རེད་དེ་བ། དེ་ལ་ནང་གསེས་འདྲེན་ཚུལ་ཟེར་མཁན་དེ་འདི་རེད་ཤག་སོ་སོའི་གི་བསམ་བློ་བཏང་བྱས་གོ་བ་བསམ་བློ་བཏང་བྱས་ག་བ་ག་རེ་དགོས་ཀྱི་འདུག་ན་སྐབས་ཐོག་སྐབས་ཐོག་བལྟ་དགོས་མ་གཏོགས། དང་པོ་ནས་ཐག་བཅད་ཡོད་མ་རེད། རྩ་བའི་ཚིག་ག་ཚོད་མཐའ་སྦྱར་འོག་མའི་མིང་དོན་ལས། མཐའ་ལ་སྦྱར་ཀྱོག་གི་ནི་མིང་དོན་དུ་བཤད་པ་རེད། འདི་ཅིག་གསུངས་ཚར་ཞིང་། ད་དེའི་རྗེས་ལ་གཅིག་གསུང་གི་འདུག་བ། དེ་ག་རེ་གསུངས་ཡིན་མིན་ཡག་པོ་གོ་ཚུལ་མི་འདུག་བ། དེ་ན་ག་རེ་གསུངས་འདུག་ཟེར་ན། སི་ཏུ་ཞལ་ལུང་ནང་ལ་འདི་འདྲ་བོ་ཞིག་གསུངས་ཤག་ཞེ་དྲག་གསལ་པོ་མི་འདུག་དང་པོ་དེ་ལ། གསལ་པོ་མི་འདུག་ལབ་དུས་ཙམ་པ་རྒྱུ་མཚན་གཉིས་ཡོད་པ་ཁ་སང་ནས། སོ་སོ་ལ་གསལ་པོ་མ་ཆགས་རྗེས་གསལ་པོ་མི་འདུག་ཅིག་ཆགས་ཀྱི་རེད་བ། ཡང་དཔེ་ཆ་ཁོ་རང་ལ་གསལ་པོ་མེད་པ་དེ་འདྲ་ཡིན་དགོས་རེད་བ། ད་དེ་འདྲ་མང་པོ་ཡོང་གི་རེད་བ། དེ་ཡིན་པ་སོང་ཙང་དཔེ་ཆ་ཁོ་རང་ལ་དངོས་གནས་རེད་ན་ཁ་གསལ་པོ་ཨ་ནི་མ་གསུངས་པ་ཡིན་ན་ཡང་སོ་སོའི་གོ་རྟོགས་སྟེང་གི་གསལ་པོ་མ་ཆགས་པ་ཡིན་ན་ད་དེ་ཐེ་ཚོམ་རེད་བ། བྱས་ཙང་འདི་ན་ག་རེ་གསུངས་ཟེར་ན་ཨ་ནི་དང་པོ་བྱས་ད་དེ་ཟབ་མོ་མ་རེད་རེད་ད་ཉུག་གི་རེད། དང་པོ་བྱས་རེད་བ། ཨ་ནི་གསུམ་པ་བྱས། ལྔ་པ་བྱས། བདུན་པ་བྱས། ཨོ་དེ་ག་དེ་དཔེ་བརྗོད་བཞི་བྲིས་བཞག་རེད། འདི་གང་ལས་ག་བྲིས་ཡོད་ཟེར་ན་ཡ་མཚན་པོ་ཅིག་ལ། ཨ་ནི་གཉིས་པ་བྱས། བཞི་པ་བྱས། དྲུག་པ་མ་གཏོགས་པས་ཟེར། གཉིས་པ་བྱས་བཞི་པ་བྱས་དྲུག་པ་མ་གཏོགས་པས་ལབ་པ་འདི་ག་དེ་ཕར་ཕུད་པས་ཟེར། ཨ་ནི་དང་པོ་བྱས་གསུམ་པ་བྱས་ལྔ་པ་བྱས་བདུན་པ་ཡ་ཡིན་མཁན་ཚང་མ་ལ། ཆ་ཡིན་མཁན་ཚང་མ་ཕར་ཕུད་རྣམ་དབྱེ། ཡ་ཡིན་མཁན་ཚང་མ་ལོ་བྲིས། འདི་ག་དེ་དཔེ་བརྗོད་རེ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 ་བཀོད་བྱས་ག་རེ་གསུང་དགོས་རེད་ཟེར་ན། བ། ཡ་ཡིན་མཁན་ཚང་མ་ལོ་དཔེ་བརྗོད་དུ། ཡ་ཡིན་མཁན་ཚང་མ་དཔེ་བརྗོད་མ་བཀོད། བཀོད་ཚར་བའི་རྗེས་སུ་ཨ་ནི། དང་པོ་དང་གསུམ་པ་དང་བདུན་པ་ཨ་ནི་ལྔ་པ་འདི་བཞི་གི་དཔེ་བརྗོད་རེ་རེ་བཀོད། དཔེ་བརྗོད་དུ་བཀོད་བྱས་ཨ་ནི་འདི་མཚན་གཞི་ཙམ་ཡིན། དེ་རྫོགས་ཀྱི་ཡོད་མ་རེད། ད་དུང་གཞན་ཡང་མང་པོ་ཡོད་རེད་ལ། འདི་གང་དུ་གསལ་པོ་ཞིག་ག་བྲིས་ཡོད་ཟེར་ན། དེ་ལ་རྣམ་དབྱེ་གཉིས་པ་བཤད་ཀྱི་མེད། བཞི་པ་བཤད་ཀྱི་མེད། དྲུག་པ་བཤད་ཀྱི་མེད། ལྷག་མ་གསུམ་པ་བྱས་ལྔ་པ་བྱས་བདུན་པ་བྱས་དང་པོ་དེ་འདི་བཤད་ཀྱི་ཡོད། ཨོ་དེ་འདྲ་གསུངས་བཞག་ར། དང་པོ་དེ་ལ་ནི་དཔེ་བརྗོད་གསལ་པོ་ར་བདུད་རྩི་སྟེ་བདུད་རྩི་འདིས་ལབ། གསུམ་པ་ལ་ནི་བརྗིད་པའི་ཉི་མ་དང་མཚུངས་ལབ། ར། ཨོ་འདུག་བྱས། བཞི་པ་མེད་པ་བྱས། ལྔ་པ་ལ་ནི་ལྔ་པའི་དཔེ་བརྗོད་བྱས། དྲུག་པ་བྱས། བདུན་པ་ལ་ནི་མཛུབ་རྩེར་གླང་ཆེན་ཡོད་ཟེར་བདུན་པ་དཔེ་བརྗོད་བྲིས། ཏུ་ཁ་ཤས་ཤིག་གིས་དཔེ་བརྗོད་བྲིས། ཁ་ཤས་ཤིག་གིས་དཔེ་བརྗོད་མ་བྲིས། ཁ་ཤས་དཔེ་བརྗོད་བྲིས་པའི་གི་སྔ་རོལ་དུ་ག་རེ་ཟེར་ན། ཁ་ཤས་ཀྱིས་དཔེ་བརྗོད་ལབ་པས་ན་གཞན་ཚང་མ་རེ་ལྟོས་བཏང་དགོས་རེད་གསུངས། དེའི་དཔེ་ཆ་ཞིག་ངས་བསྟན་གྱི་རེད། ད་གི་ཞུ་ལ། ག་རེ་བྱས་འདིར་གསུངས་ཡོད་ན་ངས་ཀྱི་མགོ་ཚོས་མི་འདུག་དཔེར་ན་རྩ་བ་ལ་བསམ་བཏང་མཁན་ཡིན་ན། སྤྱིའི་འགྲེལ་ཚུལ་བསམ་བཏང་པ་ཡིན་ནའི་རྣམ་དབྱེ་ཚང་མ་གསུངས་ཤག་ཨ་ནི་རེད། མི་ཟེར་བ་ཅིག་གསུངས། ལྷག་མ་མ་གསུངས། རེ་ལྟོས་བཏང་དེ་འདྲ་གསུངས་མི་འདུག་ད་ག་ནང་བཞིན་ནང་གསེས་འགྲེལ་ཚུལ་བསམ་བཏང་པ་ཡིན་ན་ཡང་རྣམ་དབྱེ་བདུན་ཆ་གསུངས་འདུག་མ་གཏོགས་ཅིག་ཁ་ཤས་གསུངས་ཁ་ཤས་མ་གསུངས་མཁན་མི་འདུག་ཡིན་ནའི་འགྲེལ་པའི་ནང་ལ་ཨ་ནི་གོང་དུ་ཞུས་པ་ནང་བཞིན་དུ་ཆ་ཡིན་མཁན་རྣམ་དབྱེ་ཚང་མ་ལ་ཕར་ཕུད། ཡ་ཡིན་མཁན་ཚང་མ་ལ་མར་བང་བྲིས། དེ་རིགས་ལ་དཔེ་བརྗོད་རེ་རེ་རེ་བཀོད། ལྷག་མ་ཚང་མ་རེ་ལྟོས་སོགས་དཔོག་དགོས་རེད་གསུངས་ཟེར་བ། བྱས་ཙང་དེ་སེ་ལེག་ཤན་དེ་ག་རེ་རེད། དཔེར་ན་དང་པོ་གཉིས་པ་རུ་ལབ་ཡོད་ན་གོ་རིམ་ངེས་ཅན་ནས་ཚང་མ་བྲིས་མེད་གཉིས་བྲིས་ཡོད་ལབ་དགོས་ར། དེ་མིན་པ་དེ་བདམས་བྱས། དང་པོ་དེ་བདམས། གཉིས་པ་དེ་མ་བདམས། གསུམ་པ་དེ་བདམས། བཞི་པ་དེ་མ་བདམས། ལྔ་པ་དེ་བདམས། དྲུག་པ་དེ་མ་བདམས། བདུན་པ་དེ་བདམས། དེ་ལྟར་དང་པོ་བྱས་གསུམ་པ་བྱས་ལྔ་པ་བྱས་བདུན་པ་བྱས་དེ་གི་དེ་མཚན་གཞི་རེ་རེ་བཀོད། ཚང་མ་ཚང་མ་མ་བཀོད་པ་ཞིག་དེ་འདྲ་གསུངས་ཤག་ད་ཁོ་རང་འདུག་བལྟས་པས་ན་ད་གསལ་པོ་ཞེ་དྲག་འདུག་ཡིན་ནའི་དེ་ག་རེ་བྱས་ནས་འདིར་རག་པ་རེད། ག་རེ་བྱས་ནས་འདིར་བཀོད་པ་དེ་བསམ་བཏང་ཡ་ཅིག་རེད་ཤག་ཕལ་ཆེར་དེ་རིང་འདི་འདྲའི་ཞིག་ཚར་ཡོད་ཟེར། ད་ང་ཚོ་གཞུང་ཀློག་བྱ། འདྲེན་ཚུལ་ལ་ས། སྤྱིར་འདྲེན་ཚུལ་དང་ནང་གསེས་འཇུག་ཚུལ་བཤད་པ་གཉིས་ས། ད་མིང་མཐའ་འདྲེན་ཚུལ་ཚར་བ་རེད་བ། ད་རྣམ་དབྱེ་འདྲེན་ཚུལ་རེད། རྣམ་དབྱེ་འདྲེན་ཚུལ་འདྲེན་སྟངས་དང་མིང་མཐའ་འདྲེན་ཚུལ་འདྲེན་སྟངས་གཉིས་ལ་རྒྱུ་མཚན་གཅིག་པ་གཅིག་རྐྱང་རེད། རེད་བ། མིང་མཐའ་འདྲེན་པའི་སྐབས་སུ་ལ་ཕོ་ཡི་ཕོ་ཡི་མིང་མཐའ་འདྲ། མོ་ཡི་མོ་ཡི་མིང་མཐའ་འདྲ། མ་ནིང་གི་ནི་མ་ནིང་མིང་མཐའ་དེ་དག་གཉིས་དེ་གཉིས་རང་གི་སྒྲ་མཐུན་པས། འདུག་ཟེར་བ། དེ་ནང་བཞིན་རྣམ་དབྱེ་འདྲེན་ཚུལ་བཤད་པའི་སྐབས་སུ་ལ་ཕོ་ཡི་ཕོ་ཡི་མིང་མཐའ་འདྲ། མོ་ཡི་མོ་ཡི་མིང་མཐའ། མ་ནིང་གི་ནི་མ་ནིང་འདྲ། མིང་མཐའ་དེ་དག་གཉིས་དེ་གཉིས་རང་གི་སྒྲ་མཐུན་པས། ད་དཔེར་བརྗོད་ལོགས་ཀ་ལོགས་ཀ་ལ་བྱ་དགོས་ར། རྣམ་དབྱེ་བརྒྱད་པའི་སྐབས་སུ་རྣམ་དབྱེ་གི་དཔེར་བརྗོད་བྱ། ཨ་ནི། མིང་མཐའ་ལབ་པའི་སྐབས་སུ་ལ་ལག་པ་རྐང་པ་བྲག་ཆ་གྲུབ་སྐོར། འོ་དེ་གི་རྣམ་དབྱེ་མེད་མཁན་གྱི་རྗེས་འཇུག་གི་གྲངས་འཇོག་ཏུ་བསམ་བཏང་དགོས་རེད་བ། རིགས་པ་གཅིག་པ་གཅིག་རྐྱང་རེད། མཚན་གཞི་ལོགས་ཀ་རེད། དེ་ནས་མིང་མཐའ་ཡིན་ན་ནང་གསེས་འདྲེན་ཚུལ་སྐད་ཆ་གང་ཡང་ཡོད་མ་རེད། རྣམ་དབྱེ་ཡིན་ན་ནང་གསེས་འདྲེན་ཚུལ་ཡོད་རེད་ཟེར། འོ་འདུག་སྤྱིར་འདྲེན་ཚུལ་དང་ནང་གསེས་འཇུག་ཚུལ་བཤད་པ་གཉིས་ཟེར། དེ་ལྟར་རྣམ་དབྱེ་གི་སྤྱིར་འདྲེན་ཚུལ་དང་གོང་གི་མིང་མཐའ་འདྲེན་ཚུལ་གཉིས་རིགས་པ་གཅིག་པ་གཅིག་རྐྱང་རེད། ད་ནང་གསེས་འདྲེན་ཚུལ་ཟེར་མཁན་དེ་མིང་མཐའ་ལ་ཡོད་མ་རེད། རྣམ་དབྱེ་མང་པོ་ཡོད་པ་སོང་ཙང་ནང་ལོགས་ནས་ག་རེ་གཏང་དགོས་རེད་ཟེར། ད་འདི་ཡུལ་གྱི་དོན་ཐག་ཆོད་མི་འདུག་རྩོམ་པ་པོ་སྙན་ངག་མཁན། ཡི་གེ་འབྲི་མཁན་ཁོ་རང་གི་བསམ་བློའི་རྗེས་སུ་འབྲངས་བྱས་ནང་གསེས་གཏང་དགོས་རེད་གསུང་དགོས་རེད། དང་པོ་ནི། སྤྱིའི་འདྲེན་ཚུལ་ནི། མིང་མཐའ་དེ་དག་ཉིད་ཀྱིས་ནི། དེ་ཉིད་རང་གི་སྒྲ་མཐུན་པས། ལ། མིང་མཐའ་དེ་དག་ཉིད་ཀྱིས་ནི། དེ་ཉིད་རང་གི་སྒྲ་མཐུན་པས་ཟེར་བ། གསུང་ཡས་འདྲ་བོ་དེ་ག་རེ་གསུངས་ཡོད་རེད་ཟེར་ན། མིང་མཐའ་དེ་དག་ཉིད་ཀྱིས་ནི། དེ་ཉིད་རང་གི་སྒྲ་མཐུན་པས་གསུང་དགོས་རེད་མ་གཏོགས་ཅིག་གིས་ཕྱིན་འདི་སྔ་རོལ་དུ་ཆ་ཚང་འཁྱེར་ཡོང་དགོས་རེད། མིང་མཐའ་ལབ་པའི་སྐབས་སུ་ཕོ་ཡི་ཕོ་ཡི་མིང་མཐའ་དང་མོ་ཡི་མོ་ཡི་མིང་མཐའ་དང་མ་ནིང་གི་ནི་མ་ནིང་ཟེར་ཏེ་རྣམ་དབྱེ་ལ་མི་འཇུག་པ་དེ་འདྲ་གང་ཡང་མ་རེད་ད། ཡིན་ནའི་འདི་ན་ཧོབ་ཙམ་བལྟས་པ་ཡིན་ན་ཕོ་ཡི་ཕོ་ཡི་མིང་མཐའ་དང་མོ་ཡི་མོ་ཡི་མིང་མཐའ་དང་ཟེར་མཁན་དེ་མིང་མཐའ་འདྲེན་ཚུལ་བྱས། རྣམ་དབྱེ་འདྲེན་ཚུལ་འདི་ལབ་དགོས་མེད་པ་བཟོ་འདྲ་བོ་ཞིག་འདི་མ་རེད། རྣམ་དབྱེ་འདྲེན་ཚུལ་ལས་ད་ག་རང་ཡོད་རེད། ཡིན་ནའི་རྒྱས་བཤད་མི་དགོས་པ་དེ་འདི་སྔ་རོལ་དུ་ཕྱིན་ཚར་ཡིན་པ་སོང་ཙང་མིང་མཐའ་དེ་དག་ཉིད་ཀྱིས་ནི། དེ་ཉིད་རང་གི་སྒྲ་མཐུན་པས་ལབ་པའི་སྐབས་སུ་རྟགས་སོང་དང་བརྗོད་བདེ་གཉིས་ཀ་ལ་དེ་ནི་མཐུད་བསྡད་རེད་བ། དེ་ལྟར་དེ་ཉིད་རང་གི་སྒྲ་མཐུན་པས་ལབ་པ་བརྗོད་བདེ་གཅིག་པུ་བསམ་བཏང་པ་ཡིན་ན་འགྲིག་གི་མ་རེད་བ། ག་ད་རྟགས་སོང་གཅིག་པུ་བསམ་བཏང་པ་ཡིན་ན། མིང་མཐའ་དེ་དག་ཉིད་ཀྱིས་ནི། དེ་ཉིད་རང་གི་སྒྲ་མཐུན་པས་ལབ་སུ་འདི་སྔོན་ལ་མིང་མཐའི་སྐབས་སུ་བཤད་པའི་ཨ་ནི་ཕོ་ཡི་ཕོ་ཡི་མིང་མཐའ་དང་མོ་ཡི་མོ་ཡི་མིང་མཐའ་དང་མ་ནིང་གི་ནི་མ་ནིང་དང་འདི་ཚང་མ་ལ་མཐུད་བསྡད་ཡོད་རེད་ད། ཆོས་དངོས་ལས་དང་བྱས་པ་དང་། སྦྱིན་དང་འབྱུང་ཁུངས་འབྲེལ་བ་དང་། གནས་དང་འབོད་པའི་སྒྲ་ཡང་དྲངས་ཟེར། ཨ་ནི་ཆོས་དངོས་ལབ་པའི་སྐབས་སུ་རྣམ་དབྱེ་དང་པོ་རེད་ཟེར། ལས་གཉིས་པ། བྱེད་པ་གསུམ་པ། སྦྱིན། རྣམ་དབྱེ་བཞི་པ། ད་དཔེར་བརྗོད་ནང་ལ་སྦྱིན་པ་གི་སྒྲ་ཞིག་སླེབས་ཡོད་རེད། སྐད་ཞིག་ཡོད་རེད། ཨ་ནི་འབྱུང་ཁུངས་ལྔ་པ། འབྲེལ་བ་དྲུག་པ། གནས་པ་བདུན་པ། འབོད་པ་གསལ་བྱེད་ཀྱི་སྒྲ་བརྒྱད་པ། འོ་ད་འདི་ཚང་མ་ལོ་རྗེས་འཇུག་གི་དྲང་དགོས་རེད་ཟེར། སྐབས་ཐོག་སྐབས་ཐོག་གི་ནང་གསེས་མིན་པ་བྱས། སྐབས་ཐོག་སྐབས་ཐོག་ཕྲད་དྲངས། གསུམ་ལྔ་བཅུ་ལ་བརྒྱ་དང་བརྒྱད། བདུན་པ་གཉིས་ལ་བདུན་པ་སྟེ། ལྷག་མ་རྣམས་ལ་བརྒྱ་སྦྱར་བ་ཟེར་ཏེ་སུམ་ཕྲུགས་ཀྱི་དཔེར་བརྗོད་རེད་བ། ལྷག་མ་ཚང་མ་ལ་ཡང་དེ་བཞིན་སྦྱར་རྒྱུ་རེད། གཞན་ཡང་སླར་བསྡུ་ལྷག་བཅས་དང་། འབྱེད་སྡུད་བསྣན་དང་བདག་པོ་དང་ཟེར། ད་རྣམ་དབྱེ་མ་ཡིན་མཁན་ཕྲད་ཡིན་མཁན་ལབ་མ་རེད་ད། རྣམ་དབྱེ་མ་ཡིན་གྱི་ཕྲད་ཡིན་མཁན་སླར་བསྡུ་ལྷག་བཅས་དེ་ཚོ་ཡང་འདི་རེད། ཕོ་ཡི་ཕོ་ཡི་མིང་མཐའ་དང་། མོ་ཡི་མོ་ཡི་མིང་མཐའ་དང་། མ་ནིང་གི་ནི་མ་ནིང་ག་མིང་མཐའ་དེ་དག་ཉིད་ཀྱིས། དེ་ཉིད་རང་གི་སྒྲ་མཐུན་པས་གཅིག་པ་རེད། འབྱེད་སྡུད་དང་། ནུས་སྒྲ་ལ་སོགས་པ་བསྣན་པའི་སྒྲ་དང་། ཨ་ནི། པ་བ་ལ་སོགས་པ་བདག་པོའི་སྒྲ་དང་། ཨ་ནི། མ་མི་མེ་མེ་ལ་སོགས་པ་དགག་པའི་སྒྲ་དང་། ཨ་ནི། གོང་དུ་བཤད་པའི་ཕྲད་མ་ཡིན་མཁན། རྣམ་དབྱེ་མ་ཡིན་མཁན། ཨ་ནི་གྲུབ་པ་གཙོ་བོར་སྟོན་མཁན། ཕལ་ཆེར་མིང་མཐའ་འདྲ་པོ་ཅིག་བསམ་བཏང་ན་འགྲིག་ཡོད་ས་རེད། དེ་བུ་ལ། གྲུབ་པ་དང་། རྒྱན་ལབ་པའི་སྐབས་སུ་རྐྱང་དབྱངས་ཨང་གསུམ་ལས་གོ་ཆོག་གི་རེད་བ། ད་རྒྱན་གང་ཡང་ཡིན་ཆོག་གི་རེད། རྐྱང་དབྱངས་ཨང་གསུམ་ལས་གོ་ཆོག་གི་རེད། དེ་ནས་ཞྭ་ལུས་ཀྱི་གསུང་ནང་ལ་ཨ་ནི་རྒྱན་གྱི་ནང་ལ་ཨ་ནི་ཉེ་སྡེབ་ཀྱི་ཚིག་དེ་འདྲ་གསུངས་ཡོད་རེད་བ། སི་ཏུ་གི་དེ་ནང་ཉེ་སྡེབ་གསུངས་ཡོད་རེད་དེ། གསུངས་པ་དེ་དགག་པའི་ཚུལ་དུ་གསུངས་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་འབྲེལ་བའི་ཚུལ་དུ་གསུངས་ཡོད་མ་རེད། དེ་འོག་དེ་ལ་ཨུབ་སར་གྱི་དེ་འདྲ་གསུང་གི་འདུག་བ། དེ་དུས་ཙམ་པ་ལ་སྐབས་འདིར་ཨུབ་སར་ངོ་སྤྲོད་བྱེད་དགོས་ཀྱི་ཡོད་པ་སོང་ཙང་གསུངས་པ་དེ་འདྲ་རེད་མི་འདུག་ཁ་ཅིག་གིས་འདི་སྐབས་ལ་ཉེ་སྡེབ་འདི་འདྲ་གསུང་གི་འདུག་ཅེས་བྱས་ཁ་ཅིག་གི་ཚུལ་དུ་བཀོད་བཞག་ཡོད་རེད། དེ་ལྟར་རང་ལུགས་ལ་ཨ་ནི་ཉེ་སྡེབ་དེ་ཚང་མ་ལོ་གསུངས་ན་ད་འགྲིག་གི་རེད་བ། ཡིན་ནའི་རྒྱན་གྱི་ནང་ལོགས་ཀྱི་འཕྲོས་བྱས་ཉེ་སྡེབ་གསུང་དགོས་ཡ་དེ་རང་ལུགས་རེད་མི་འདུག་དེ་ལའང་འཇུག་ཟེར། ད་ཚེ་སྐབས་ལ་ཡི་འགྲོ་གི་རེད་ཟེར། དེ་དག་སྔ་གཞུག་དྲན་པས་འབྱུང་ཟེར། ད་དེ་དག་སྔ་གཞུག་ལབ་པ་ཡིན་ན་ཕྲད་དང་རྣམ་དབྱེ་ཚང་མ་ལོག་འདི་སྔ་རོལ་དུ་ཡོད་མཁན་གྱི་རྗེས་འཇུག་འདི་གི་ནུས་པ་ལ་བརྟེན་ནས་འདྲེན་གྱི་ཡོད་རེད་ཟེར། ད་ཕལ་ཆེར་སྔ་གཞུག་ལབ་ཡས་ཚང་མ་ལོ་མིང་མཐའ་སྔ་མ་ལ་བསམ་བཏང་ན་འགྲིག་འདུག་དྲན་གྱི་འདུག་དེ་དག་ལབ་པའི་སྐབས་སུ་འོག་ལ་སྦྱར་རྒྱུ་གི་ཕྲད་དང་རྣམ་དབྱེ་ཚང་མ་བསམ་བཏང་། ཕྲད་དང་རྣམ་དབྱེ་ཚང་མ་ལོ་ཨ་ནི་འདིའི་སྔ་རོལ་དུ་ཡོད་པའི་རྗེས་འཇུག་དེ་གི་ནུས་པ་ལ་བརྟེན་ནས་འདྲེན་འགྲོ་གི་རེད། ཁ་ཤས་རྟགས་མཚུངས་འདྲེན་གྱི་རེད། ཁ་ཤས་བརྗོད་བདེ་འདྲེན་གྱི་རེད། ཞེས་པས་བསྟན་ཏེ་ཟེར། བཤད་མ་ཐག་པའི་མིང་མཐའ་སྔ་ཕྱི་དེ་དག་ཉིད་ཀྱིས་མིང་མཐའ་དེ་དག་ཉིད་རང་གི་རྟགས་མཚུངས་པའམ་བརྗོད་པ་བདེ་བའི་སྒྲ་མཐུན་པར་གྱུར་པའི་རྣམ་དབྱེ་དང་པོ་ཆོས་དངོས་ཏེ་ངོ་བོ་ཙམ་བརྗོད་པ་དང་། གཉིས་པ་ལས་དང་བྱ་བ། གསུམ་པ་བྱེད་པ་པོའམ་བྱེད་པ་ཙམ་དང་། བཞི་པ་སྦྱིན་པའི་ཡུལ་གྱིས་མཚོན་ནས་ཆེད་དུ་བྱ་བ་དང་། ལྔ་པ་འབྱུང་ཁུངས་དང་། དྲུག་པ་འབྲེལ་བ་དང་། བདུན་པ་གནས་གཞི་དང་། བརྒྱད་པ་འབོད་པའི་སྒྲ་རྣམས་ཀྱང་དྲང་བར་བྱ་ཞིང་ཟེར། དེ་བཞིན་དུ་གཞན་ཡང་རྣམ་དབྱེ་ཡན་ལག་ཏུ་གྱུར་པའམ་མ་གྱུར་པའི་ཚིག་ཕྲད། སླར་བསྡུ་དང་ལྷག་བཅས། འབྱེད་སྡུད། བསྣན་པ། བདག་པོ། དགག་པ། གྲུབ་པ། ཚིག་རྒྱན། དུས་ཏེ་ཚེ་སྐབས་ལ་འཇུག་པའི་སྒྲ་ལ་སོགས་པ་རྣམས་ཀྱང་སྔ་མ་མིང་མཐའི་ཤུགས་ཀྱིས་འདྲེན་པར་བྱེད་པ་ན་སྦྱོར་ཚུལ་ལེགས་པར་བྱུང་བ་ཡིན་ནོ་ཞེས་སོ་ཟེར། ད་འདི་གི་དཔེ་མཚོན་ཡག་ཤོས་འདྲ་བོ་འདི་སུམ་ཅུ་པ་ནས་བཤད་པ་ནང་བཞིན་རེད་བ། ད་ནང་བཞིན་ཨ་ནི་སླར་བསྡུ་དང་ལ་དོན་དང་ཚང་མ་ལོ་བལྟ་བ་ཡིན་ན་ཨ་ནི་འདྲེན་སྟངས་འདྲ་བོ་འདི་ཁ་ཤས་རྟགས་མཚུངས་འགྲོ་གི་རེད། ཁ་ཤས་སྦྱོར་སྡེ་འགྲོ་གི་རེད། ད་ནང་བཞིན་ལྷག་བཅས་བསམ་བཏང་པ་ཡིན་ན་ཁ་ཤས་རྟགས་མཚུངས་འདྲེན་གྱི་རེད། ཁ་ཤས་སྦྱོར་སྡེ་འདྲེན་གྱི་རེད། ད་ཚང་མ་གཅིག་པ་རེད་ཟེར། ཀྱང་ཡང་གསུམ་གྱིས་མཚོན་པས། ཞེས་སོ་ཟེར། བྱས་ཙང་རྣམ་དབྱེ་གཉིས་པ་གསུམ་པ་ལ་ཚང་མ་ལོ་སུམ་ཅུ་པའི་གི་བརྗོད་བྱ་གཙོ་བོ་ཡིན་པ་སོང་ཙང་སྐབས་འདིར་ཡང་རྩ་བ་ནང་ལ་གསུངས་པ་ནང་བཞིན་ཕྲད་འདྲེན་ཡས་དོན་དག་ལ་རྣམ་དབྱེ་འདི་གི་མིང་དྲངས་པ་རེད་མ་གཏོགས། དེ་གི་དེ་རྒྱས་བཤད་དགོས་པའི་ཆ་ནས་གསུངས་ཡོད་མ་རེད། དེ་རྣམས་ཀྱི་དཔེར་བརྗོད་པ་ནི་སུམ་ཅུ་པའི་སྐབས་སུ་རྒྱས་པར་སྨོས་ཟིན་པ་དང་གཤམ་དུའང་ཕྱོགས་ཙམ་འཆད་པར་འགྱུར་བས་འདིར་མི་སྤྲོའོ་ཟེར། འདིར་རྒྱས་བཤད་ཞུ་གི་མེད། སྔར་ཞུས་ཚར་བ་ཡིན། ལྷག་པར་དུ་ནང་གསེས་འདྲེན་པའི་སྐབས་སུ་ཡང་སླར་ཡང་སླེབས་ཀྱི་རེད་གསུངས་པ་རེད། སྐབས་འདིར་སྒྲ་དོན་ཞེས་པའི་དོན་རྟགས་མཚུངས་ཁོ་ན་ལ་ཕལ་ཆེར་གྱིས་བཞེད་ཀྱང་། རྣམ་དབྱེ་དང་ཕྲད་སོགས་རྟགས་མཚུངས་ཁོ་ནས་འདྲེན་པར་མ་ངེས་ཤིང་། གཙོ་བོར་བརྗོད་འདོད་པའི་སྒྲ་དོན་འདྲེན་པ་ཤས་ཆེ་བར་སྣང་བ་དང་ཟེར། ད་དེ་མངོན་སུམ་གྱི་དཔེ་འདྲ་བོ་ཞིག་རེད་འདུག་བ། སྒྲ་དོན་ལབ་པའི་སྐབས་སུ་དེ་ཉིད་རང་གི་སྒྲ་མཐུན་པས་ཟེར་བའི་སྒྲ་དོན་འདི་སྔ་མོ་གི་འགྲེལ་པ་མང་པོ་ཅིག་ནང་ལ་རྟགས་མཚུངས་གཅིག་པོར་བསམ་བཏང་གི་འདུག། དེ་ཡིན་ན་ནི་འགྲིག་གི་མ་རེད་ཟེར། གཙོ་ཆེ་བའི་དབང་དུ་བྱས་པ་ཡིན་ན་ནི་རྟགས་མཚུངས་ཡིན་མཁན་མང་པོ་ཡོད་པ་སོང་ཙང་ལབ་ནས་སྐྱོན་གང་ཡོད་ཀྱི་མ་རེད། ཡིན་ནའི་མཐའ་གཅིག་འཛིན་གྱི་བློའི་རྗེས་སུ་འབྲངས་བྱས་ཨ་ནི་མིང་མཐའ་དང་ཕྲད་དང་རྣམ་དབྱེ་དེ་ཚོ་ངེས་པར་དུ་རྟགས་མཚུངས་དགོས་རེད་བསམ་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར། སུམ་ཅུ་པའི་རྩ་བ་ཁོ་རང་ནང་ལ་གསུངས་འདུག་བ་ཟེར། དང་པོ་གཉིས་ལ་དང་པོ་དོན། གསུམ་ཀ་བཅུ་ལ་ཀྱ་དང་སྦྱར་ཟེར། བདུན་པ་གཉིས་ལ་བདུན་པ་དང་། ལྷག་མ་རྣམས་ལ་གྱ་སྦྱར་བ། དེ་དག་དབྱེ་བྱ་འབྲེལ་བའི་ས་ཟེར། ད་དེ་དུས་ག་རེ་ལབ་པའི་ཐག་གཅོད་བྱེད་དགོས་རེད་ཟེར་ན། དང་པོ་གཉིས་ལ་དང་པོ་དོན་ལབ་པའི་སྐབས་སུ་ཟེར། ཨ་ནི་ག་ང་གཉིས་ལ་གི་སྒྲུབ་པའི་སྐབས་སུ་རྟགས་མཚུངས་དང་བརྗོད་བདེ་གཉིས་ཀ་འདུག་བ་ཟེར། དཔེར་ན་ག་གི་རྗེས་ལ་ག་གི་གུ་གི་སྒྲུབ་པའི།